ད་རིང་དེ་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་གི་འོག་ནས་ང་རང་ཚོ་བོད་མི་སྤྱི་ཚོགས་ཀྱི་ད་མིའི་ནུས་ཤུགས་གོང་འཕེལ་ག་འདྲས་གཏང་དགོས་ཡོད་མེད་ཟེར་ཡ་དེ་ད་human capacity ཟེར་ཡ་རེད། Human capital ཟེར་ཡ་རེད། འདིའི་ནུས་པ་དེ་ཡང་ཤུགས་ཆེ་རུ་ག་འདྲས་གཏང་དགོས་རེད་ཟེར་ཡ་ད་བརྗོད་གཞི་གཙོ་བོ་འདིའི་ཐོག་ལ་ཡང་སྐུ་ངོ་བཀའ་དྲུང་ཆེད་མངགས་གདན་འདྲེན་ཞུས་ཤག་ནང་སྲིད་ལས་ཁུངས་ཀྱི། ད་རིང་ཚོགས་འདུའི་གོ་སྒྲིག་ཞུ་མཁན་གྱི་ནང་སྲིད་དྲུང་ཆེ། འབྲེལ་ཡོད་ཀྱི་ཤེས་རིག་དྲུང་ཆེ་དང་དཔལ་འབྱོར་དྲུང་ཆེ། འཕྲོད་བསྟེན་དྲུང་ཆེ་འདི་གའི་ཚང་མ་ལོ་ལྷན་ཁང་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་གི་ལྷན་ཁང་ཁག་དེ་ག་གི་ཆགས་བསྡད་ཡོད་རེད། སྒྲིག་འཛུགས་ཁ་ཤས་ལ་ཐད་ཀར་འབྲེལ་བ་ཡོད་རེད། ཁ་ཤས་ལ་ཐད་ཀར་འབྲེལ་བ་ཡོད་མ་རེད། ཡིན་ནའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་ཆེ་བ་ཅིག་གང་ལྟར་ལྷན་ཁང་ཁག་བཞི་འདི་དང་འབྲེལ་བ་ཆགས་དགོས་མཁན་སུ་ཞིག་ཡོད་རེད། དེ་ཡིན་དུས་ཁོང་དྲུང་ཆེ་རྣམ་པ་ཚོ་དང་ད་རིང་དེ་ད་ས་གནས་རྡ་རམ་ས་ལ་རང་ན་བཞུགས་མཁན་གྱི་ཚོགས་པ་སྐྱིད་སྡུག་མང་པོ་ཅིག་སྤྱི་ཚོགས་ནང་ཞབས་ཞུ་མང་པོ་ཞིག་ཕེབས་ཤག་ད་ག་ནང་བཞིན་བྱས་ནས་ཕྱོགས་མཐའ་ནས་ཕེབས་ཤག་སློབ་ཕྲུག་ཚོགས་པ་ནས་ཕེབས་ཤག་སྒྲིག་འཛུགས་ཁག་གི་ངོ་ཚབ་ཕེབས་ཤག་དེ་ཡིན་དུས་ད་གིན་དེ་ནས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་ཚོགས་འདུ་རེ་རེ་རེ་ཚོགས་པ་དང་ཡང་ལོ་རྒྱུས་ནང་ཐེངས་མ་དང་པོ་རེད་ཟེར་ཏེ་ལབ་དུས་སེམས་པ་བདེ་པོ་འདྲ་བོ་ཞིག་ད་གང་ཡང་མི་འདུག་དེ་ཡིན་ནའི་ང་རང་དེ་སྲིད་སྐྱོང་བྱས་ཏེ་ད་ལོ་5་ཚར་འགྲོ་གི་ཡོད་རེད། ཉི་མ་ཁ་ཤས་ནང་ལོགས་ཡ། ཨ་ནི་ལས་རིམ་མཐའ་མ་ཁ་ཤས་ནང་ལོགས་ནས་གཅིག་དེ་འདི་ཆགས་ཀྱི་ཡོད། གཅིག་ད་ལྟ་ཉིན་གུང་རྒྱབ་ལ་ཡ་ཅིག་ཆགས་ཀྱི་ཡོད། ཆོས་རིག་ལས་ཁུངས་དང་ཨ་ནི་དགའ་ལྡན་ཕོ་བྲང་ཐེབས་རྩ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ལས་གཞི་སྒང་ལ་ཡ་བཙུན་མའི་ལས་གཞི་སྒང་ལ་ཡ་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་རིང་དེ་ཆོས་རིག་དྲུང་ཆེ་ཕེབས་ཐུབ་ཡོད་མ་རེད། དེ་གའི་ཚོགས་འདུ་གཉིས་མཉམ་དུ་འགྲོ་བསྡད་ཀྱི་ཡོད་སོང་ཙང་ཕེབས་ཐུབ་ཡོད་མ་རེད། དེ་ཕེབས་མཁན་ཚང་མ་མང་ཆེ་བ་ཅིག་ཕལ་ཆེར་ཕལ་ཆེར་འབྲོག་ལགས་མ་གཏོགས་ཅིག་ད་ང་ཚོ་མི་རབས་གཅིག་པ་འདྲ་བོ་ཅིག་དེ་མ་གཞི་ད་མང་ཆེ་བ་ཅིག་མི་རབས་གསར་པ་རེད། མི་རབས་གསར་པ་བྱས་ད་འདི་གི་ད་ལྟ་མཚོན་དོན་ཁོ་རང་ག་རེ་རེད་ཟེར་ན། ང་རང་ཚོ་སྤྱི་ཚོགས་ནང་ལ་ཡང་འགན་འཁྱེར་མཁན་གྱི་འགོ་ཁྲིད་འདི་གའི་དེ་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་པ་ཅིག་རང་བཞིན་གྱིས་མཐོང་ཐུབ་ཡས་ཅིག་རེད། ད་རེས་ཚོགས་འདུ་འདིའི་ངོ་ཐོག་ནས་ཨ་ནི་སྡིངས་ཆ་གཅིག་སྒང་ལ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་གནད་དོན་བྱེ་བྲག་གཅིག་གི་སྒང་ལ་ཡང་མཉམ་དུ་ཚུར་རེ་འཛོམས་ཐུབ་ཡས་ཀྱི་གོ་སྐབས་དེ་ང་ཚོ་མང་པོ་ཡོང་གི་ཡོད་མ་རེད། འདི་མ་འོངས་པ་མང་དུ་གཏང་དགོས་ཡ། ད་རིང་འདིའི་བརྗོད་གཞི་འདི་YES Plus ཟེར་ནས་རེད། བོད་མི་སྤྱི་ཚོགས་ཀྱི་མིའི་ནུས་ཤུགས་གོང་འཕེལ་གཏང་ཡ་གི་འབྲེལ་བ་ཡོད་པའི་གི་ལས་དོན་གཅིག་རེད། ད་དེ་མ་ཡིན་པའི་གི་ལྷན་ཁང་སོ་སོ་སོ་ནང་ལས་གཞི་མང་པོ་ཡོད། ལས་གཞི་མང་པོ་ཡོད། དེ་གའི་ཚང་མ་ལོག་ད་ལྟ་ཁྱེད་རང་ཚོས་དེ་YES Plus ནང་ལ་ཡ་ལས་ཀ་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས། ཐབས་ཇུས་དང་ལྡན་པའི་ཐོག་ནས་ཨ་ནི་མ་འོངས་པར་ལས་ཀ་བྱེད་སྟངས་ག་རེ་བྱེད་དགོས་ཡོད་མེད་འདི་སྒང་ལ་བསམ་བཏང་དགོས་ཡ། དེ་ཡིན་དུས་ད་རིང་ཁྱེད་རང་ཚང་མ་ནང་སྲིད་ལས་ཁུངས་ཀྱི་མགྲོན་འབོད་ཞུས་པ་ནང་བཞིན་བྱས་ནས་ཨ་ནི་སོ་སོའི་གི་ལས་དོན་དང་འབྲེལ་ནས་ཡང་བོད་མིའི་སྒྲིག་འཛུགས་མཉམ་དུ་ང་ཚོས་མཉམ་རུབ་ག་རེ་བྱེད་ཐུབ་ཡ་འདུག་ད་ནང་བཞིན་བྱས་ནས་སྤྱི་བཏང་གི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཟེར་ཡ་འདུག་དམིགས་ཡུལ་གཙོ་བོ་འདྲ་བོ་དེ། སྒྲིག་འཛུགས་ཀྱིས་བྱེད་མ་ཐུབ་ཡ། ཡང་མིན་ན་གཞུང་གཅིག་ཡོད་པ་ཡིན་ན་གཞུང་གཅིག་གིས་བྱེད་མ་ཐུབ་ཡ་འདི་ཁ་སྐོང་བཟོ་བ་འདི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོ་གིས་བྱེད་ཐུབ་པ་ཡིན་ན་ཨ་ནི་གཞུང་དང་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཀྱི་ཐུན་མོང་ནུས་པ་འདི་ལ་ཁུངས་ཐུབ་ཡ་ཅིག་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ག་ཚོད་བཙུགས་པ་ཡིན་ནའི་འདིའི་འགྲོ་སོང་བཏང་ཡ་དང་ཚང་མ་གཞུང་ལ་རྐྱང་རྐྱང་བརྟེན་བསྡད་པ་ཡིན་ན་ཨ་ནི་གཞུང་ཁོངས་མ་ཡིན་པའི་ཆགས་ཐུབ་ཀྱི་ཡོད་མ་རེད་ཡ། ཁ་སང་གཞུང་ཁོངས་མ་ཡིན་པ་ལ་ཡང་གཞུང་གི་དངུལ་ཅིག་སྤྲད་བསྡད་པ་ཡིན་ན། ཨ་ནི་དེ་ལ་ཡང་གཞུང་གི་སྟངས་འཛིན་ཅིག་རང་བཞིན་གྱིས་ཡོང་གི་རེད། སྒོར་མོ་10་ཅིག་མ་གཏོགས་མ་སྤྲད་པ་ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་རེད། གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་མི་མང་གིས་བདམས་བཞག་པའི་འཐུས་མི་རེད། བོད་མིའི་སྒྲིག་འཛུགས་ཀྱི་དངུལ་ག་རེ་ཡོད་པ་དེ་གའི་དེ་ཚད་ལྡན་བེད་སྤྱོད་གཏང་གི་འདུག་མི་འདུག་དེ་འགན་དབང་ཡོད་རེད་པ། དེ་ཡིན་དུས་ཚང་མ་ལ་ཨ་ནི་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཟེར་ཡ་དེ་གི་ངོ་བོ་དང་དེ་ཚོ་ཡང་ང་ཚོ་གསལ་པོ་བྱས་ནས་ཤེས་པ་བྱས། གཅིག་གཅིག་རྐང་པ་སྒང་རྡོག་རྫིས་ནས་མ་ཧོག་བྱས། སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་བློན་ཁྲི་པ་གནང་བའི་སྐབས་ལ་ཡང་དགོངས་པ་དེ་གསལ་པོ་ཡོད་པའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་གི་ངོ་བོ་འཛིན་སྟངས་དང་ཨ་ནི་ལས་འགན་སྒྲུབ་སྟངས་དེ་ཚོའི་གི་བཟོ་ལྟ་འདྲ་པོ་ཅིག་ག་ལ་གང་འཚམ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་སྐབས་རེ་སྐབས་རེ་རིན་པོ་ཆེའི་དགོངས་པ་འདི་ཚོ་ཆ་ཚང་ཅིག་རྟོགས་ཡོད་ན་མེད་ན་བསམ་པའི་ཚེ་གཞུང་ཁོངས་མ་ཡིན་པ་བཟོས་བསམ་པའི་གཞུང་རྩ་བ་ཉིད་ནས་འབྲེལ་བ་བྱེད་ཆོག་གི་མེད་པ་བཟོ་ཞིག་དེ་འདྲའི་རྩ་བ་ཉིད་ནས་མ་རེད། བྱས་ཙང་ཚིག་དེ་ད་ལྟ་ངས་གཞུང་ཁོངས་མ་ཡིན་པ་ཟེར་དེ་བེད་སྤྱོད་བཏང་བསྡད་ཡ་དེ་ ད་ལྟ་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་ཀྱིས་འདི་མང་པོ་ཅིག་གསུངས་བཞུགས་རེད། དེ་ཡིན་ཙང་ངས་འདི་འོས་འཚམ་པོ་རེད། གཞུང་འབྲེལ་མ་ཡིན་པ་ཟེར་ན་གཞུང་ལ་འབྲེལ་བ་རྩ་བ་ཉིད་ནས་མེད་པའི་སྒྲིག་འཛུགས་མ་རེད་པ། གཞུང་ལ་འབྲེལ་བ་ཡོད་པ་རེད། ཡིན་ནའི་གཞུང་གི་ཁྱབ་ཁོངས་ལ་མེད་པ་སོང་ཙང་། ད་ལས་དོན་བྱེད་ཕྱོགས་རང་དབང་གི་ཐོག་ནས་སོ་སོ་སོའི་གི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཡིན་ནའི་རེད། ཚོགས་པའི་དམིགས་ཡུལ་གཞིར་བཟུང་བྱས་ནས་ལས་ཀ་བྱས་ནས་འགྲོ་དགོས་ཀྱི་ཡོད་དུས། འོ་འདུག་བྱས་རྗེས་ད་ཡིན་ནའི་ད་འདི་ག་སོ་ཨ་ལེ་འཚམས་འདྲི་ཞུ་ཡ་དེ་བྱས་འགྲོ། སྐད་ཆ་མང་དྲགས་བྱས་རྣམ་པ་ཚང་མ་ལོག་གང་ལྟར་ཐུགས་འགན་བཞེས་བྱས་ཏེ་ཕེབས་པ་དང་། ཨ་ནི་ཕེབས་པ་ཙམ་ལ་མ་ཡིན་པ་ད་ང་ཚོར་རོགས་དངུལ་ག་རེ་ཡོང་གི་ཡོད་པ་ཡིན་ནའི་དངུལ་ག་འདྲ་ཅིག་བསགས་ཀྱི་ཡོད་པ་ཡིན་ནའི་ཚང་མ་ལོག་རིན་ཐང་ཆེན་པོ་རེད་ད། དངུལ་སྒོར་མོ་རེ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 ་བྱས་ནས་ང་ཚོ་རིན་ཐང་བརྩི་དགོས་ཀྱི་ཡོད་རེད། དེ་ཚོགས་འདུ་རེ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 ་ཚོགས་དུས་ཙམ་པ་ལ་འགྲོ་སོང་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། འགྲོ་སོང་མང་པོ་ཞིག་བཏང་དགོས་ཀྱི་ཡོད་དུས་འགྲོ་སོང་དེ་ཆུད་ཟོས་སུ་མི་འགྲོ་བ་བྱེད། ད་ལན་དེ་འཛོམས་བྱས་ང་ཚོ་དོན་དག་ཅིག་འགྲུབ་སོང་ཨ་བསམ་བསམ་འདྲ་པོ་ཅིག་གི་ཐོག་ནས་ལོག་ཐུབ་པ་ཡིན་ན། ཨ་ནི་གཞུག་མ་ལག་པ་འཆང་ས་བྱས་ཡོང་གི་རེད། ད་རིང་ཚོགས་འདུ་དེ་ཚར་བའི་རྗེས་ལ་ད་ལྟ་དམིགས་ཡུལ་གཙོ་བོ་དེ་ད་ལྟ་འདི་རྒན་ཞལ་ངེས་དང་ཁོ་རང་ཚོ་ཚང་མ་ལོག་གསུངས་པ་ནང་བཞིན་བྱས་ནས་ཅིག་ང་ཚོའི་ཐབས་ཇུས་ཤིག་ད་སྒྲིག་དགོས་ཀྱི་ཡོད་རེད། 2026ནས་30 བར་དུ་ཨ་ནི་ད་ལྟའི་རིང་ལ་ལོ་ལྔ་བསམ་བློ་འདྲ་པོ་ཞིག་སྒང་ལ་འགྲོ་བསྡད་ཡོད་རེད། ཡིན་ནའི་ང་ཚོ་བསམ་བློ་ག་རེ་བཏང་བ་ཡིན་ནའི་ཕུགས་རྒྱང་རིང་པོའི་བསམ་བློ་བཏང་བ་རེད། ང་ཚོ་བཀའ་ཤག་སྐབས་16བཀའ་ཤག་སྐབས་17ཡིན་ཟེར་ནས་ང་ཚོའི་དུས་ཡུན་གཅིག་པུ་རིང་ལ་བསམ་བློ་བཏང་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ང་ཚོའི་འཐབ་རྩོད་དང་ཨ་ནི་རང་བཙན་ཡོད་མཁན་རྒྱལ་ཁབ་ཚོ་འདྲ་གི་མ་རེད། དེ་ཡིན་དུས་ཁོ་ང་ཚོའི་བསམ་བློ་བཏང་སྟངས་དེ་ཁོ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་སྤྱི་ནོར་གོང་ས་ད་ང་ཚོ་བོད་ལ་ཕར་མྱུར་པོ་ཅིག་ལ་ཕར་ལོག་མ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ཨ་ནི་བཙན་བྱོལ་ནང་ལོགས་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་རྫོགས་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན། ཨ་ནི་དེ་ནས་ཀྱི་དུས་ཚོད་དེ་ནས་མར་ང་ཚོ་དཀའ་ངལ་འཕྲད་ཀྱི་རེད་པ། དེ་ཚོའི་སྐབས་ལ་ང་ཚོ་ད་ལྟ་དཀའ་ངལ་ག་རེ་འཕྲད་སྲིད་པ་རེད། དེ་ཚོ་དཀའ་ངལ་དེ་ཚོ་ད་ལྟ་ནས་དེ་འདྲས་འཕྲད་སྲིད་པ་རེད། དེ་འདྲས་འཕྲད་སྲིད་པ་རེད། འཕྲད་སྲིད་པ་རེད་ཟེར་ཡ་དེ་ཚོ་ངོ་ཐག་ཆོད་པ་ཡིན་ན། དེ་ཚོ་ལ་ད་ལྟ་ནས་གདོང་ལེན་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ད་གྲ་སྒྲིག་བྱེད་ཡ་ཞིག་ཡོང་གི་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ལྟར་ཡང་ད་ཁྱེད་ཚོས་ཐུགས་ཁུར་བཞེས་བྱས་ཨ་ནི་ད་རིང་འདི་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མཉམ་ཞུགས་གནང་བ་ཙམ་དུ་མ་ཡིན་པའི་གི་ཚོགས་འདུའི་གི་དུས་ཡུན་རིང་པ་ལ་ཡང་གོ་སྐབས་བསྒྲིམས་པ་དེ་ད་ག་ཞིག་སྤྲོ་སྐྱིད་བཏང་ཡ་བཟོ་བའི་ཞོགས་ཀས་ཕྱི་ལོགས་དེ་སྒུག་བཞག་ཡོད་དུས་ཙམ་པ་ལ་ཡང་པིག་ནིག་བཏང་ག་ཡོང་ཡ་ཡིན་པའི་བསམ་བློ་མ་ཡིན་པ་བྱས་ཚོགས་འདུ་ཡོང་དུས་ཙམ་པ་ལ་ཡང་འདི་དགོས་པ་དམིགས་ཡུལ་གང་ཡིན་པ་དེ་མཐར་ཐུག་ཅིག་འགྲུབ་ཡ་གི་ཆེད་དུ་ཨ་ནི་སོ་སོ་སོའི་ངོས་ནས་ནུས་པ་ག་རེ་སྤུངས་དགོས་འདུག་དེ་གའི་དེ་སྤུངས་ཐུབ་ཡ་གི་ད་རེ་བ་འདྲ་བ་ཅིག་འདུག་ཞེས་ཞུ་བསྡད་ཀྱི་ཡོད། ཨ་ནི་ད་རིང་འདི་འདིའི་འགྲེལ་བཤད་སྐྱོན་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ལས་གཞི་འདི་དང་འབྲེལ་བའི་ཐོག་ནས་ད་ང་རང་ཚོ་མ་འོངས་པ་སྤྱི་ཚོགས་ཚགས་ཚུད་ག་འདྲ་ཡོང་དང་མི་ཡོང་ཟེར་ཡ་དང་། མ་འོངས་པ་ང་རང་ཚོ་འཐབ་རྩོད་ཁོ་རང་རྒྱུན་གནས་ཐུབ་དང་མི་ཐུབ་ཟེར་ཡ་དེ་མི་རབས་གསར་པ་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་འདི་གི་ད་གནས་སྟངས་འདི་ད་ལྟ་བར་དུ་ག་འདྲའི་ཆགས་བསྡད་འདུག་མ་འོངས་པ་ག་འདྲའི་ཆགས་ས་རེད་ཟེར་ཡ། ད་ལྟ་དེ་ནས་གྲངས་ཀ་བཏོན་བཞག་པ་དེ་ཚོ་ཡིན། འདི་ད་གིན་ཁོ་ཚོ་ངོ་སྤྲོད་གནང་མཁན་ཚོས་གསུངས་སོང་ཨ། འདི་དཔེ་མཚོན་ཙམ་ཅིག་རེད་ད། འདི་བོད་པ་སྤྱི་ཡོངས་ཀྱི་གྲངས་ཀ་ཅིག་རེད་ཟེར་ལབ་པ་ཡིན་ན་ཅིག་ཆགས་བསྡད་ཡོད་མ་རེད། ད་ལྟ་འདི་ཉམས་ཞིབ་བྱེད་ཡག་གི་ཆེད་དུ་དཔེ་མཚོན་གྱི་གྲངས་ཀ་ཅིག་བླངས་བཞག་པ་རེད་མ་གཏོགས་ཡང་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་གྲངས་ཀ་འདི་རེད་བསམ་ནས་ནོར་ནས་ཕྱིན་པ་ཡིན་ན། ཅིག་དངོས་གནས་བྱས་ན་ད་ལྟ་ང་ཚོའི་གནས་བབ་འདི་ག་པར་ཅིག་སླེབས་དགོས་ཀྱི་ཡོད་ཟེར་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་ལྟ་རྒྱ་བལ་རྒྱ་གར་ནང་ལོགས་ལ་ཡང་ད་བོད་པ་ཁྲི་བདུན་བཞི་དང་བལ་ཡུལ་ནང་ལོགས་ལ་ཡང་སྟོང་ཕྲག་དགུ་ང་ཚོའི་གྲངས་ཐོ་ནང་ལ་ཡོད་བསྡད་པ་དེ། དེ་གི་ཁྱོན་ཡོངས་ཀྱི་གནས་སྟངས་དེ་ང་ཚོ་ཤེས་དགོས་ཡ་ཞིག་རེད་ཡོད། ད་ལྟ་འདི་ནས་མར་གྲངས་ཐོ་བཏོན་ཡོད། ཡིན་ནའི་ད་ལྟ་བར་དུ་ང་ཚོ་གྲངས་ཀ་ལ་དོ་སྣང་ཞེ་དྲག་མ་སྤྲད་པ་བྱས་ཤིང་། ངས་དུས་རྒྱུན་དུ་ནས་ལབ་བསྡད་པ་ནང་བཞིན་རེད། བོད་པ་ལ་ཡང་ག་ཚོད་ཡོད་རེད་ལབ་ན་མང་པོ་ཡོད་རེད། མང་པོ་ག་ཚོད་རེད་ལབ་ན་ལབ་ཡ་ཡོད་མ་རེད། ཡང་མེད་ན་ཉུང་ཉུང་ཡོད་རེད། ཉུང་ཉུང་ག་ཚོད་རེད་ལབ་ན་ལབ་ཡ་ཡོད་མ་རེད། བྱས་ཙང་གྲངས་ཀ་ཚོ་ད་རིང་འདིར་རྣམ་པ་ཚོ་འཛོམས་པའི་ཞོར་ལ་ཚོགས་པ་རེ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 ། ཚོགས་པ་རེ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 ་ཡིན་པ་ཡིན་ནའི་གྲངས་ཐོ་ག་རེ་ག་རེ་ཉར་དགོས་ཚོགས་པ་བཙུགས་པ་ནས་བྱས་ནས། གཞུང་མང་ཚོགས་པ་དེའི་སྐོར་ལ་ཡང་ཞིབ་འཇུག་བྱེད་དགོས་ཀྱི་ཡིན་ནའི་བང་སྒྲིག་འཆར་གཞི་སྒྲིག་དགོས་ཀྱི་ཡིན་ན་ག་རེ་བྱེད་དགོས་ཀྱི་ཡིན་ནའི་ནང་ལྟ་ཆོག་ཆོག་ཡོད་རེད། ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་འདྲ་བོ་ཡིན་པ་ཡིན་ནའི་གནད་དོན་ཐག་ཅིག་གཅོད་དགོས་ཀྱི་ཡོད་ན་བཀའ་ཤག་ལྷན་ཚོགས་འདུག་འཛོམས་བསྡད་ཡོད་ན། གྲངས་ཀ་དེ་ལམ་སང་སྟོན་ཡ་ཡོད་ན་ཨོ་གྲངས་ཀ་དེ་འདྲ་ཞིག་ལྟ་དགོས་ཀྱི་འདུག་ཟེར་གྲངས་ཀ་ལམ་སང་སྟོན་ཡ་ཡོད་ན། བཀའ་ཤག་ཐག་གཅོད་བསྡད་ཀྱི་ཡོད་གྲངས་ཀ་བལྟས། ད་གྲངས་ཀ་མེད་ན་གཞི་ནས་གྲངས་ཀ་བཟོ་འཚལ་བསྡད་དགོས་ད། ད་ག་རང་ཟླ་བ་ཁ་ཤས་འགོར་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་ཐག་གཅོད་ཀྱི་བརྒྱུད་རིམ་ཁོ་ན་འགྱངས་འགྲོ་གི་ཡོད། ལས་ཀ་ཅིག་བྱེད་ཡ་དེ་ཟླ་བ་ཁ་ཤས་ཤིག་འགྱངས་ཚར་བ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས། ད་འདི་ང་ཚོ་ཚད་ལྡན་གྱི་བཟོ་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་གང་ལྟར་ཨ་མི་རི་ཀའི་གི་རོགས་དངུལ་གྱི་བརྒྱུད་ནས་ལས་གཞི་འདི་སྤེལ་ནས་འགོ་བཙུགས་པ་རེད། ད་གང་ལྟར་ན་ནིང་ནས་འདུག་བྱས་ནས་རོགས་དངུལ་ཏོག་ཙམ་ཆད་ནས་ཏོག་ཙམ་དལ་རུ་ཕྱིན་པ་རེད་དེ། འདི་ལས་ཀ་དེ་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། ད་རིང་YES་Plus་གི་ཚོགས་འདུ་དེ་ང་ཚོ་མིའི་ནུས་ཤུགས་གོང་འཕེལ་བཏང་ཡག་གི་ཚོགས་འདུ་ཚོགས་ཐུབ་ཡ་དེ་ཡང་ད་བརྒྱུད་རིམ་དེ་ཏོག་ཙམ་བཤད་ན་ཡག་པོ་ཡོད་རེད། ཡང་རྟག་པར་ང་ཚོས་དེ་ག་རང་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ཚོ་རོགས་དངུལ་ལ་རག་ལས་ཀྱི་འདུག་ཨ། དེ་ཡིན་དུས་FAA་ཟེར་ཡ་དེ། Fixed Amount Award་ཟེར་ཡ་ཅིག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་2024་གི་ཕྱི་ཟླ་10་པ་ནས་འགོ་བཙུགས་པ་རེད། ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་འདུག་བྱས་ནས། དེའི་ནང་ནས་ནང་སྲིད་ལས་ཁུངས་ནས་ལས་གཞི་འདི་ད་ལྟ་YES་Plus་ཟེར་ཡ་འདི་ད་རོགས་དངུལ་ས་ཡ་1་ནང་ལོགས་ནས་དུམ་བུ་གསུམ་ཞིག་བཏང་ནས་ནང་སྲིད་ལས་ཁུངས་ཀྱི་YES་Plus་ནང་ལོགས་བཏང་བ་རེད། དེ་བྱེད་དུས་ཙམ་པ་ད་ལོ་ལོ་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་YES་Plus་གཅིག་པུ་ལ་ཡ་ཀོ་རོར་5་6་ཞིག་འགྲོ་སོང་བཏང་གི་ཡོད། ག་རེ་ཟེར་ན་དགོས་དངུལ་འདི་དེ་ནས་ད་ད་རིང་དེའི་སྒང་ལ་ཡང་དམིགས་སུ་བཀར་ནས་བྱས་ཡོད། ད་འདི་ད་ལོ་ཕྱི་ཟླ་9་པའི་ཚེས་30་ནས་རྫོགས་འགྲོ་བ་འདིའི་འགྲོ་སྟངས་དེ། ཨ་མི་རི་ཀའི་གཞུང་གི་རོགས་དངུལ་སྤྲད་སྟངས་དེ་ཡིན་དུས། ད་ང་ཚོ་ད་ལྟ་བཀའ་ཤག་གསར་པ་དམ་འབུལ་ཚར་བའི་རྗེས་ལ་ཡང་ང་ཡང་ཕར་ཨ་མི་རི་ཀ་ཅིག་འགྲོ་དགོས་ཀྱི་ཡོད། དེར་བྱས་ཡང་རོགས་དངུལ་སྤྲད་མཁན་དང་རོགས་དངུལ་ག་བ་ལ་བེད་སྤྱོད་གཏང་དགོས་ཀྱི་རེད་ཟེར་ཡ་དང་དེ་ཚོ་མང་པོ་ཅིག་ད་ང་ཚོ་བཀའ་ཤག་དང་དཔལ་འབྱོར་ལས་ཁུངས་དང་དེ་ཚོ་ཁྱོན་ཡོངས་ནས་བལྟས་ན་མ་གཏོགས་ཅིག་གིས། ལྷན་ཁང་རེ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 ་གིས་འདི་ཐག་གཅོད་ཐུབ་ཡ་གནས་སྟངས་ཅིག་མ་རེད། འདི་སྤྱི་ཡོངས་ནས་ལྟ་ཡོང་གི་རེད། ཡིན་ནའི་འདི་ལྟ་མཁན་འདི་ཞུ་དགོས་ཡ་དེ། ག་རེ་ཟེར་བརྒྱུད་རིམ་འདི་ཞུས་པ་ཡིན་ན། ཡང་འདི་གཞུང་མང་ལས་གཞི་འདི་ཨོ། སྔས་མ་ནང་བཞིན་ཅིག་གི་འགྲོ་སོང་ཆེན་པོ་ཞིག་བཏང་གི་རེད་བསམ་པ་ཡིན་ན་ཡང་མ་འོངས་པར་འགྲོ་སོང་བཏང་ཡ་གི་ཨམ་བག་ཁོ་རང་ནང་ལོགས་ལ་དངུལ་ཞེ་དྲག་མེད་པ་ཡིན་ན་ཡང་དེར་དཔག་པའི་ཡང་ཉུང་ངུ་བཏང་དགོས་བྱེད་ཀྱི་རེད་པ། འོ་དེ་འདྲའི་གི་འདི་ད་ད་རིང་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ཅིག་ཞུས་བཞག་པ་ཡིན་ནའི་འདི་གང་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་ང་ཚོས་ལས་ཀ་བྱས་ནས་ནུས་པ་ཐོན་ཐུབ་ཀྱི་འདུག་ན། དངུལ་བླུགས་ནས་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་གཉིས་ཀ་བླུགས་ནས་དོན་དག་འགྲུབ་ཐུབ་ཡ་ཅིག་ཡོད་པ་ཡིན་ན་ང་ཚོ་མུ་མཐུད་ནས་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་ལྟ་འདིའི་གི་ལས་གཞི་དེ་རང་གི་བརྒྱུད་རིམ་ནས་མར་བྱས་པ་ཡིན་ན་ད་སློབ་དཔོན་བཀའ་ཤག་སྐབས་ལྔ་པ་སྐབས་11་12་དེ་བར་བར་བྱུང་ཡོད་རེད། བཀའ་ཤག་སྐབས་13་སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡ་དགོངས་པ་ག་འདྲས་བཞེས་ཡོད་རེད། ད་དེ་ནས་འགྱུར་བ་ག་རེ་ཕྱིན་ཡོད་རེད། སྔས་མ་ཡིན་ན་དེ་ཚོ་དཔལ་འབྱོར་ལས་ཁུངས་ཀྱི་ཚན་པའི་ནང་ལ་བཞག་ད་ཕྱིས་སུ་ནང་སྲིད་ལས་ཁུངས་ནང་ཚུར་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ནང་སྲིད་ལས་ཁུངས་ཀྱི་ལས་གཞི་དེ་རྒྱ་ཆེར་འགྲོ། བོད་པའི་གཞོན་སྐྱེས་ཚང་མ་ལོག་ལ་ཡ་ལས་ཀ་འཕྲད་ཡ་དང་དེ་ཚོའི་སྐོར་ལ་འགན་འཁྱེར་དགོས་བྱུང་ན་ལས་སླ་པོ་མ་རེད་པ། འདི་ནང་གྲངས་ཐོ་མང་པོ་ཅིག་བཏོན་ཤག་དེ་ཚོ་ད་རིང་ངས་ད་ལྟ་ཆ་ཚང་ཅིག་མཐོང་ཡོད་མ་རེད། ད་ང་ནང་སྲིད་བཀའ་བློན་རེད། ད་ཡིན་ནའི་ངས་ཆ་ད་ད་རིང་ཅིག་མཐོང་བ་རེད། དེ་ཚོའི་གྲངས་ཐོ་ཚོ་ནང་ལོགས་ནས་ཡང་ང་ཚོ་གྲངས་ཐོ་ཡ་བསྡུ་བའི་སྐབས་ལ་གྲངས་ཐོ་དེ་གཙང་མ་ཡག་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། གྲངས་ཐོ་ཁོ་རང་སྐྱོན་ཅན་བྱས་ན། གྲངས་ཐོ་ལ་ཞིབ་འཇུག་བྱས་ནས་ཕན་ཐོགས་ཡོད་མ་རེད། གྲངས་ཐོ་ལ་དཔྱད་པ་བྱས་ནས་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ད་ད་ལྟ་ང་ཚོའི་ཚད་འདྲ་པོ་དེ་data audit་བྱས་སླེབས་བསྡད་ཡོད་རེད། དེའི་གི་ལས་གཞི་གཅིག་ད་ལྟ་ད་ག་རེ་ཟེར་དགོས་རེད། ག་རེ་ཟེར་མགྱོགས་པོ་བྱས་ནས་འགོ་ཞིག་བཙུགས་ཡོད་མ་རེད། དེ་ཡིན་དུས་འདི་གཅིག་ཨ་ལས་གཅིག་ཞུ་ཞུ་ན་བསམ་སོང་། ད་ཁྱོན་ཡོངས་ནས་ང་ཚོ་བོད་པའི་གི་འཐབ་རྩོད་དེ་ཆབ་སྲིད་ཀྱི་ངོ་བོ་དང་འབྲེལ་བ་ཡོད་པ་རེད། དེ་ཡིན་དུས་ཙམ་པ་བོད་རྒྱའི་དཀའ་རྙོག་འདི་ལ་ཆབ་སྲིད་ཀྱི་ཐག་གཅོད་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། འདི་ཡོང་དགོས་ས་དེ་རྒྱ་ནག་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ཡོང་ས་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་ཚོ་རིག་པ་བཏང་དང་། བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན། འདིའི་དཀའ་རྙོག་སེལ་ཡ་དེ་རྒྱ་ནག་ནས་ཐབས་ཤེས་ཡོང་གི་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་གིས་ཡོང་མ་རེད། ད་འདི་གསལ་པོ་རེད། ཨ་མི་རི་ཀ་ཡིན་ནའི་ང་ཚོའི་ཆེད་དུ་བོད་ལ་ཡ་འཐབ་རྩོད་བྱེད་ཀྱི་མ་རེད། དམག་འཐབ་རྩོད་བྱེད་ཀྱི་མ་རེད། ནེ་ཊོ་ཡིན་ནའི་བྱེད་ཀྱི་མ་རེད། རྒྱ་གར་ཡིན་ནའི་བྱེད་ཀྱི་མ་རེད། འགན་འདི་དང་པོ་ང་རང་ཚོ་འཁྱེར་དགོས། འདི་ཡིན་དུས་ཙམ་པ་ཨ་ནི་ང་ཚོའི་ལས་གཞི་རྩ་མེད་ཚོ་ཡིན་པ་ཡིན་ནའི་ང་རང་ཚོ་འགན་ག་རེ་ཞིག་འཁྱེར་དགོས་ཡོད་མེད་དེ། ད་རྒྱ་ནག་གཞུང་ལ་ཡ་ཕར་སྙོབ་ཡ་ཐབས་ཤེས་བྱེད་དགོས་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་རྒྱ་ནག་གི་སྲིད་འཛིན་འདི་དང་དེས་གཙོས་པའི་གི་གཞུང་འདི་གི་སྲིད་ཇུས་འཛིན་སྟངས་དང་འགྲོ་སྟངས་དང་ཅིག་བལྟས་པ་ཡིན་ན། ད་ལྟ་སྐད་ཆ་བཤད་ས་གི་གོ་ཡུལ་སུ་ལ་ག་ཚོད་ཡོད་ན་བསམ་དེ་དོགས་པ་ཆེན་པོ་རེད། ཡིན་ནའི་ལྟག་སྒོ་གི་འབྲེལ་བ་ཡོད་མ་རེད་པས་ཟེར་ན་ལྟག་སྒོ་འབྲེལ་བ་ཡོད་རེད། Back doors, back channel ཅེས་ལབ་ཀྱི་འདུག་བ། དེ་ལྟག་སྒོའི་འབྲེལ་བ་དེ་ཡོད་རེད། ཡིན་ནའི་ལྟག་སྒོའི་འབྲེལ་བ་དེ་ང་ཚོའི་ཕར་ལ་བྱུང་བའི་དེ་འདྲའི་སྐད་ཆ་མ་རེད། ཚུར་བྱས་བསྡད་ཀྱི་ཡོད་རེད། དེ་ང་ཚོ་མུ་མཐུད་ནས་ད་ལྟ་གནས་བསྡད་ཡོད་རེད། ཡིན་ནའི་འདིའི་ལྟག་སྒོ་འབྲེལ་བ་དེའི་བརྒྱུད་ནས་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡག་གི་གནས་བབ་དེ་ནི་ད་ལྟ་སླེབས་ཡོད་མ་རེད། འོ་འདི་ང་ཚོས་མུ་མཐུད་ནས་རྒྱུན་འཁྱོངས་དགོས་ཀྱི་རེད། ད་གང་ལྟར་གྲུབ་འབྲས་ཐོན་མིན་ལ་མ་ལྟོས་པའི་གི་ང་ཚོས་གི་ད་ག་རེ་སྤྲད་དགོས་ཀྱི་ཡོད་ན་འདི་ཕར་སྤྲད་དགོས། ཁོ་རང་ཚོས་ད་སྤྲད་དགོས་འདི་ང་ཚོས་སྤྲད་དེ་འོ་འདི་ཅིག་འགྲོ་བསྡད་ཀྱི་རེད། ད་འདི་མ་ཡིན་པའི་གི་ ཨ་ནི་བོད་རྒྱ་ཞི་མོལ་ཟེར་ནས་ད་ལྟ་ཅིག་ཡོང་ཐུབ་ཡ་གནས་བབ་འདི་ལམ་སང་མེད་དུས། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་དེ་འདྲ་བྱ་དགོས་པ། ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡང་རྒྱབ་སྐྱོར་ཐུབ་ཡ་དེ་གི་ཐབས་ཇུས་དང་དེ་གའི་ཚང་མ་ལོ་ད་ངས་རབ་དང་རིམ་པ་འགྲེལ་བཤད་ཞུས་ཟིན་པ་ཡིན། དབུ་མའི་ལམ་གྱི་སྲིད་བྱུས་འཛིན་པའི་ཐོག་ནས་ཨ་ནི་དབུ་མའི་ལམ་ལ་ཆེ་མཐོང་དང་ནུས་པ་ཡོང་ཡ་གི་ཆེད་དུ་མཐའ་གཅིག་ལ་ཡང་ངོས་འཛིན་ཡོང་ཡ། ལྷག་པར་དུ་བོད་ཀྱི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་ངོས་འཛིན་ཡོང་ཡ་དེ་སྒང་ལ་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལམ་ཁ་མང་པོ་ཅིག་ཆགས་ཀྱི་ཡོད་རེད་ད་ཞེས་ངས་སྐད་ཆ་དེ་ཚིག་སྐམ་པོ་ཅིག་བཤད་ཀྱི་ཡོད་རེད་ད། སྐད་ཆ་ཁ་ཤས་ཤིག་ངས་ལྡབ་སྐྱོར་ལྡབ་སྐྱོར་བྱས་ནས་བཤད་ཀྱི་ཡོད་རེད། དེ་ཚོ་བཤད་པའི་སྐབས་ལ་བསམ་བློ་ཡག་པོ་ཅིག་བཏང་ནས། དེ་ཁོས་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར། རེད་བ། ལྟ་བ་ལངས་ཕྱོགས་མ་འདྲ་འཁྱེར་མཁན་ཡིན་པ་ཡིན་ནའི་ང་ཚོ་ཕྱོགས་ཁ་མཐུན་ནས་འགྲོ་ས་གང་ག་འདུག་བ། བཀའ་ཤག་གིས་བཏོན་བཞག་ཡོད་པ། དེ་བྱེད་དུས་ང་ཚོ་ནང་ཁུལ་མ་མཐུན་པ་བྱེད་དགོས་ཡོད་མ་རེད། དེ་ཡིན་དུས་ད་རྒྱལ་སྤྱིའི་ནང་ལོགས་ལ་སྙོབ་དགོས་ཀྱི་ཡོད་ནའི་འདྲ་འདུག་རྒྱ་གར་གཞུང་ལ་སྙོབ་དགོས་ཀྱི་ཡོད་ནའི་འདྲ་འདུག་ག་བ་ལ་སྙོབ་དགོས་ཀྱི་ཡོད་པ་ཡིན་ནའི་མིའི་ནུས་པ་དགོས་པ་རེད། མིའི་ནུས་པ་དགོས་ཀྱི་ཡོད་དུས་ཙམ་པ་ད་མིའི་ནུས་པ་དེ་སྐྱེད་སྲིང་ཚད་དང་ལྡན་པ་ཅིག་བྱེད་མ་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། དེ་མི་རབས་ཚང་མ་ལ་སེམས་ཁྲལ་ད་ག་རང་ཡོད་རེད། ང་ཚོའི་རྒན་པའི་མི་རབས་མང་ཆེ་ཅིག་བོད་ནས་ཕེབས་བཞག་ཡོད་རེད། སྐུ་ལས་ཚད་མེད་བསྐྱོན་ཡོད་རེད། ཁོ་ཚོའི་མི་རབས་ཀྱི་གཞུང་དང་འགན་འཁྱེར་བའི་སྐབས་དེ་བ་ད་མི་རབས་རྗེས་མ་ཚོ་ག་བྱས་ཡོང་ག་བྱས་ཡོང་ག་བྱས་ཡོང་ཟེར་ནས་བསམ་བློ་མང་པོ་ཡོད་རེད། ད་ད་ལྟ་ང་ཚོའི་མི་རབས་ཚོས་འགན་འཁྱེར་བསྡད་པའི་སྐབས་དེ་ད་མ་འོངས་པའི་མི་རབས་ཚོ་ག་རེ་བྱས་ཡོང་ཟེར་ང་ཚོ་སེམས་ཁྲལ་ཡོད་རེད། སེམས་ཁྲལ་ཡོད་པ་ནང་བཞིན་བྱས་ནས་བཀའ་ཤག་རབ་དང་རིམ་པས་གཞོན་སྐྱེས་མཉམ་དུ་ཨ་ནི་ཅིག་ག་ཟེར་རེད། མཐུན་ལམ་དང་འབྲེལ་བ་བཟོ་ཡས་ཀྱི་ཨ་ནི་དེ་འདྲའི་རབ་དང་རིམ་པ་སྤེལ་ཡོད། ལྷན་ཁང་སོ་སོ་སོའི་ངོས་ནས་རབ་དང་རིམ་པ་སྤེལ་ཡོད། ད་ཡིན་ནའི་འདི་ཚང་མ་ལ་འདང་གི་ཡོད་རེད་པས་འདང་གི་ཡོད་མ་རེད་པས་ཟེར་ན། ད་དེ་ཞུ་ཚོད་ཁག་པོ་རེད་པ། ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་ང་བོད་པ་ཐུག་གི་ཡོད་རེད། ཕྱིའི་མི་ཐུག་གི་ཡོད་རེད། ཁ་ཅིག་གིས་བོད་པའི་གཞོན་སྐྱེས་ཚོ་བོད་མིའི་སྒྲིག་འཛུགས་ལ་ཡང་སྙོབ་ས་མི་འདུག་ཟེར། འབྲེལ་བ་བྱེད་ས་མི་འདུག་ཟེར་དེ་འདྲའི་གི་སྐད་ཆ་དེ་འདྲའི་གོ་ཡོང་། ད་ང་ཚོ་སློབ་གྲྭར་འགྲོ་བའི་སྐབས་འདྲ་པོ་དེ་འདྲ་ཡིན་པ་ཆ་ནས། མཐོ་སློབ་འགྲོ་བའི་སྐབས་དུ་ད་དེང་སང་དུས་ཚོད་ལ་གཞོན་སྐྱེས་སོ་སོ་སོས་ཀྱི་དོ་སྣང་བྱས་པ་ཡིན་ན། བོད་མིའི་སྒྲིག་འཛུགས་ག་རེ་ག་རེ་བྱེད་ཀྱི་ཡོད་པ་དེ་ཤེས་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་པ། བཀའ་ཤག་སྐབས་སྔ་མའི་50ཏའི་ཚོགས་འདུ་དེ་འདྲའི་རབ་དང་རིམ་པ་ཚོགས་ཡོད། ང་རང་སྒེར་ལ་ཆ་མཚོན་གྱི་ཡིན་ན། ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ལ་2001ལ་བོད་སྐད་སླེབས་པའི་ནས་བྱས་ནས་གཞོན་སྐྱེས་ཀྱི་ཚོགས་འདུ་ལོ་རྟག་པར་ཚོགས་ཀྱི་ཡོད་རེད། འཛིན་གྲྭ་11པོ་ཚོགས་ཀྱི་ཡོད་རེད། མཐོ་རིམ་སློབ་གྲྭར་ཚོགས་ཀྱི་ཡོད་རེད། ད་དེ་ཚོ་མར་རྒྱུན་འཁྱོངས་སྟངས་བཀའ་ཤག་རིམ་པས་སོ་སོ་སོའི་གི་ཡང་སྲིད་བྱུས་དང་འབྲེལ་བྱས་འདུག་ཕྱིར། ད་ད་ལྟའི་བཀའ་ཤག་སྐབས་16པའི་གི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་དེ། རྩ་བའི་བོད་མི་སྤྱི་ལ་རེད། ལོ་རྒན་གཞོན་གྱི་དབྱེ་བ་ཡོད་མ་རེད། ག་རེ་ཟེར་ན་ང་ཡང་མི་ཁ་བདེ་པོ་དེ་འདྲའི་ཁ་ཤས་ཤིག་སྐད་ཆ་གོ་མྱོང་། ཁ་ཤས་ག་རེ་ལབ་ཀྱི་རེད་ཟེར་ན། ང་བོད་སྤྱི་པ་ལ་ཡ་ལས་འགན་ཅིག་ཞབས་ཕྱི་ཅིག་སྒྲུབ་དགོས་བསམ་སྟེ་ཡིན་ནའི་སྐབས་དེ་དུས་སྡིངས་ཆ་ཅིག་རག་མ་སོང་ཟེར། སྡིངས་ཆ་བསྐྲུན་བཞག་ཡོད་ད། འཁྲབ་ཐུབ་ཀྱི་ཡོད་ན། རེད་བ། ཨ་ནི། ད་ཚང་མ་ལོ་མཉམ་རུབ་བྱས་ནས་འབད་བརྩོན་བྱས་པ་ཡིན་ན། དེ་ལས་ལྟ་བ་ལངས་ཕྱོགས་དང་དེ་ཚོ་གི་དབྱེ་བ་མེད་པ་བྱས། རང་བཙན་བཤད་མཁན་ཡིན་པ་ཡིན་ནའི་རེད། དབུ་མ་བཤད་མཁན་ཡིན་པ་ཡིན་ནའི་རེད། འགྲེལ་བཤད་འདི་གོ་བ་ལོག་པ་མ་འགྲོ་ཡ་བྱས་ནས་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་དབུ་མའི་ལམ་རེད། རེད་བ། འདི་ཁོ་འགྲེལ་བཤད་ཡག་པོ་བྱེད་ཀྱི་འདུག་ང་ཚོ་སྒྲིག་འཛུགས་ཅིག་ནང་ཕྱོགས་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། གྲོས་ཚོགས་ཀྱི་སྤྱི་མོས་ཐག་གཅོད་བྱེད་པ་མི་མང་མང་ཅིག་གི་མོས་མཐུན་ཡོད་པའི་གི་འདི་ལངས་ཕྱོགས་དེ་རེད། ད་འདི་སྒྲུབ་ཡ་ལ་ཡ་སྲིད་བྱུས་འདིའི་འོག་ནས་ཨ་ནི་ཐབས་ཇུས་ག་འདྲ་ཞིག་སྒྲིག་དགོས་ཀྱི་མིན་དེ་བཀའ་ཤག་སོ་སོས་བསམ་བློ་བཏང་། སྒྲུབ་སྟངས་ག་འདྲ་ཞིག་སྒྲུབ་དགོས། ད་ད་ལྟའི་བཀའ་ཤག་སྐབས་16པའི་གི་སྒྲུབ་སྟངས་འདི་སྒྲུབ་འདི་ལ་ཡ། ད་ལྟ་ང་ཚོའི་འདིའི་ནང་ལོགས་མང་པོ་ཞིག་ལྟ་ཡོང་དུས་ཙམ་པ་ཀོན་ཕི་ཌེན་སི་འདང་གི་མི་འདུག་སྤོབས་པ་འདང་གི་མི་འདུག་ཞེས་དང་ཨ་ནི་ཀོ་མུ་ནི་ཀེ་ཤན་སྐད་ཆ་བཤད་ཡ་དང་གོ་བརྡ་སྤྲད་ཡ་དཀའ་ངལ་འཕྲད་ཀྱི་འདུག་ཟེར། ཀོན་ཕི་ཌེན་སི་དེ་ག་ནས་སླེབས་ཀྱི་རེད། གདེང་ཚོད་ཟེར་ཡ་དེ་ག་ནས་སླེབས་ཀྱི་རེད། ང་སྲིད་སྐྱོང་གཅིག་གི་ལས་ཀ་བྱེད་པའི་སྐབས་ལ་ཡིན་ནའི་ང་རྒྱལ་ཁབ་མང་པོ་ཅིག་འགྲོ་དགོས་མི་མང་པོ་ཐུག་གི་ཡོད་རེད། ཡིན་ནའི་ངའི་སྐད་ཆ་བཤད་ཡ་གི་ང་ལ་གདེང་ཚོད་དེ་ང་ལ་ག་ནས་སླེབས་ཀྱི་རེད། ང་དམིགས་བསལ་སློབ་སྦྱོང་བྱས་བཞག་ཡོད་དེ་གང་མ་རེད་པ། ཆབ་སྲིད་ཀྱི་སློབ་སྦྱོང་བྱས་ཡོད་དེ་གང་མ་རེད། བྱས་ཙང་གདེང་ཚོད་དེ་ག་ནས་སླེབས་དགོས་ཟེར་ན་གནས་ཚུལ་ཤེས་པའི་ཐོག་ནས་སླེབས་དགོས། བྱས་ཙང་གནས་ཚུལ་ལྟ་དགོས་པས་སོ་སོའི་ལས་འགན་དང་འབྲེལ་བ་ཡོད་པ་ག་རེ་ཡིན་པ་ཡིན་ནའི། ད་ལྟ་ང་ཚོ་རྒྱ་ནག་དང་གཅིག་པོ་ཤེས་དུས་ཙམ་པ་ང་ཚོ་ཆབ་སྲིད་གཅིག་པོ་ལྟ་གི་ཡོད་མ་རེད་ད། ང་ཚགས་པར་བལྟས་པ་ཡིན་ནའི་ཤོག་བུ་དང་པོ་དེ་བལྟས་ཀྱི་རེད། དེ་ནས་ངས་གཉིས་པ་དེ་ཚོང་གི་ཚན་པ་ནང་ལྟ། ད་ཆབ་སྲིད་གཅིག་པུ་མ་རེད། ཆབ་སྲིད། ཚོང་། བདེ་འཇགས། ར་ཁོར་ཡུག་གནས་ཚུལ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་འདི་ནང་སླེབས་ཡོད། རྒྱལ་ཁབ་རེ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 ་ནང་འགྲོ་དུས་ཙམ་པ་ལ་སྐད་ཆ་བཤད་སྟངས་མགོ་དེ་ག་རེ་བཙུགས་དགོས་འདུག་ ཕ་གི་སྐད་ཆ་བཤད་སའི་གི་གྲོས་ཚོགས་འཐུས་མི་ཡིན་ནའི་རེད། མི་མང་ཡིན་ནའི་རེད། འདི་སློབ་དགོས་ཡས་ཀྱི་ཐབས་ཤེས་དེ་ག་འདྲས་བྱེད་དགོས་ཀྱི་འདུག་ཟེར་དུས། དེ་ལ་དཔག་པའི་གི་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས་ཚང་མ་ལོག་ལ་སྐད་ཆ་བཤད་སྟངས་གཅིག་པ་གཅིག་རྐྱང་བཤད་ན་འགྲིག་གི་ཡོད་མ་རེད། དཔེར་ན་ལྷོ་ཨ་མི་རི་ཀ་ཕྱིན་པ་ཡིན་ན་ལྷོ་ཨ་མི་རི་ཀའི་གནས་སྟངས་དེ་ཤེས་དགོས་ཀྱི་རེད་བ། ཕ་གིར་འགྲོ་ནས་སྐད་བཤད་ཡས་ལ། དེ་ཡིན་དུས། དཔེར་ན་ཉུང་མཐར་རྒྱ་ནག་དང་རྒྱལ་ཁབ་དེའི་བར་ལ་ཚོང་ག་རེ་རྒྱབ་རེད། ཚོང་ག་ཚོད་ཟེར་རེད་འདུག་ཕོན་ཆེ་ཆུང་དེ་ཚོ་ཕྲན་ག་ཞིབ་ཕྲ་ཁ་ཤས་ཤིག་ང་ལྟ་ཡས་ཅིག་དེ་ཚོ་བལྟས་བྱས་ཨ་ནི་སྐད་ཆ་ག་རེ་ག་རེ་བཤད་དགོས་ཀྱི་འདུག་དེ་བྱེད་དགོས། ད་ངས་དོན་དག་ག་རེ་ཞུ་དགོས་ཟེར་ན། སོ་སོའི་ལས་འགན་དེ་ཤེས་པ་ཡིན་ན། སྤོབས་པའི་ཐད་ནས་བཤད་ཡས་ཡོང་གི་རེད། སོ་སོ་སོའི་གི་ལས་འགན་དང་གནས་ཚུལ་མ་ཤེས་ན། སྤོབས་པ་ཡོང་ཡ་ཡོད་མ་རེད། མི་ཞིག་ཐུག་དགོས་བསམ་ནས་སྔས་མ་ང་ཚོ་དང་པོ་འདུག་བ། སྐབས་དེ་ཡོང་གི་འདུག་བ། དེ་ད་མི་གལ་ཆེན་པོ་ཞིག་ཐུག་རེད་རེད་ཟེར་ན་ལག་པར་རྔུལ་ནག་ཐོན་ཡག་པོ་བྱུང་། ཁ་སང་སོ་སོ་གདེང་ཚོད་ཟེར་མཁན་ཡོད་མེད་ཟེར་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ཁྱེད་རང་ཅིག་འགྲོ་སྟངས་ཤེས་ཀྱི་ཡོད་དུས་ཙམ་པ་འཚེར་དགོས་ཡ་མི་འདུག་ཨ་ནི་སྐུ་མདུན་གྱི་བཀའ་གནང་ཡ་ཚོ་གང་ལྟར་འཛམ་བུ་གླིང་མི་སུ་ཐུག་གི་ཡོད་ན། ད་རིང་པ་རའིམ་མི་ནི་སི་ཊར་ཐུག་གི་ཡོད་ན། པི་རེ་སི་ཌེན་ཊི་ཐུག་གི་ཡོད་ན། ཕྱི་སྲིད་བློན་ཆེན་ཐུག་གི་ཡོད་ན། སུ་ཐུག་གི་ཡོད་ན་ཚང་མ་ལོག་མི་རེད་བ། སྐུ་མདུན་གྱི་བཀའ་གནང་གི་འདུག་ང་རྒྱལ་པོ་ཞིག་ཐུག་གི་ཡོད་ན་སྤྲང་པོ་ཞིག་ཐུག་གི་ཡོད་ན་གཅིག་པ་རེད། འདིའི་བསམ་བློ་དེ་འཁྱེར་ཐུབ་པ་ཡིན་ན་ཕར་ཕྱོགས་དེ་མི་དེ་མཐོ་པོ་རེད་དམ་ཕར་ཕྱོགས་མི་དེ་མི་རེད་བ། གཅིག་བྱས་ན་ང་ཡང་དེ་སྲིད་སྐྱོང་རེད་ཟེར་ན་མི་ཚོ་ང་ཞེ་པོ་ཅིག་མཐོ་པོ་རེད་བསམ་གི་དྲན་གི་ཡོད་བསམ། ང་དེ་དྲན་གི་མེད་ད། ང་ཞིང་པའི་ཕྲུ་གུ་བྱས་ནས་དཀའ་ལས་བརྒྱབ་ནས་ཡར་ཡོང་མཁན་ཡིན། ད་ལྟ་ཡིན་པ་ཡིན་ནའི་མི་དཀྱུས་མ་མཉམ་དུ་འགྲིག་གི་ཡོད། ཚང་མ་མཉམ་དུ་འགྲིག་གི་ཡོད། གནས་ཚུལ་ཉན་ཡ་ཚོ་ཡིན་པ་ཡིན་ནའི་རྒན་པ་རྩ་ནས་ཉན་གི་ཡོད། འབྲིང་བ་རྩ་ནས་ཉན་གི་ཡོད། གཞོན་པ་རྩ་ནས་ཉན་གི་ཡོད། སུ་ཡིན་ནའི་སྤྱི་ཚོགས་ལ་ཕན་པ་ཅིག་བཤད་གི་ཡོད་ན་བླང་གི་ཡོད། འདི་ང་ལ་གནོད་པ་ཡིན་ནའི། ང་ལ་ག་ལེ་ཁ་ཐུག་ཅིག་ལབ་དུས་ཙམ་པ་གནོད་པ་འདྲ་པོ་བྱིན་པ་ཡིན་ནའི་མི་དངོས་ཡོད་རེད་པ། ཡིན་ནའི་བདེན་པ་མ་ཡིན་པའི་གི་སྐྱོན་བརྗོད་དེ་འདྲ་བྱས་པ་ཡིན་ན་དེ་ཁས་བླངས་མ་རེད། དུས་ནམ་ཡང་ཁས་བླངས་མ་རེད། ཨ་ནི་སོ་སོའི་གི་ལས་ཀ་དེ་ཚོ་བྱེད་སྟངས་ཤེས་པ་ཡིན་ན། ཨ་ནི་ག་ཟེར་རེད། ཕར་ཕྱོགས་དེ་ཡིད་ཆེས་རྙེད་པ་ཡོང་གི་རེད་བ། དཔེར་ན་ང་ཚོ་གཏམ་བཤད་བྱེད་པའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་སྐུ་མདུན་གྱིས་བཀའ་གནང་གི་རེད། ང་ཚོ་མཚམས་མཚམས་ཡིག་ཐོག་ནས་བྲིས་ནས་ཁྱོད་ད་སང་ཉིན་ནས་ཡིན་ང་དམ་འབུལ་འཛུགས་སྐབས་ལ་བརྟན་པོ་བྱས་ནས་ཡིག་ཐོག་ནས་བྲིས་ནས་འཁྱེར་འགྲོ་གི་ཡོད་རེད་པ། ཡིག་ཐོག་ནས་ཀློག་པ་ཡིན་ན། ད་དེ་བསམ་བློ་བཏང་ནས་བྲིས་ཀྱི་ཡོད་རེད། ཚིག་རེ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 ་ལ་བསམ་བློ་བཏང་རེད་པ། ངག་ཐོག་ནས་འདུག་རྒྱལ་བ་རིན་པོ་ཆེ་བཀའ་གནང་ནས་ད་ལྟ་རྒྱལ་བ་རིན་པོ་ཆེ་ད་ཆབ་སྲིད་ཀྱི་གསུམ་བཅུའི་དུས་དྲན་གྱི་བཀའ་སློབ་དེ་འདྲ་མ་གཏོགས་ཅིག་གིས་ཡིག་ཐོག་ནས་གཟིགས་ནས་བཀའ་གནང་གི་མི་འདུག་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡོད་པ་དེ་ཐད་ཀར་ཐོན་གྱི་ཡོད་རེད་པ། ཕར་ཕྱོགས་ཉན་མཁན་ཅིག་ཡིན་པ་ཡིན་ནའི་སྐད་ཆ་བཤད་མཁན་དེ་གི་སིན་སི་ཡ་རི་ཊི་ག་ཚོད་ཡོད་མེད་དེ་སྐད་ཆའི་གདངས་དང་བཤད་སྟངས་ནས་ཧ་གོ་གི་ཡོད་རེད། ཨ་ནི་ལྷག་པར་དུ་སྐུ་མདུན་འདྲ་བོ་ཞིག་ལ་ཉམས་ལེན་གྱི་ཕྱུག་པོ་རེད་ད། ང་ཚོ་འདྲ་བོ་དེ་ག་ཚོད་ཡོང་ཐུབ་ཀྱི་ཡོད་མ་རེད་དེ། ཡིན་ད་ག་ཚོད་ཅིག་འགྲོ་དགོས་དེ་འགྲོ་དགོས་པ་རེད། བྱས་ཙང་ད་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་ད་ལྟ་ང་ཚོ་དེའི་ཚོ་མེད་དེ་རྒྱ་གར་དང་བལ་ཡུལ་ནང་ལོགས་གནས་སྟངས་དང་འབྲུག་གནས་སྟངས་འགྱུར་བ་ཕྱིན་ཚར་བ་རེད། འབྲུག་ནང་དུ་ཡོད་མཁན་གྱི་བོད་པ་དེ་ག་དེ་འབྲུག་གི་མི་སེར་སྤྲད་ཀྱི་ཡོད་རེད། དེ་ཡང་1959་གི་རྗེས་ལ་སྐྱེས་པའི་གི་ཚོ་ལོ་65་མན་འདབ་ཟེར་དུས་ཙམ་པ་དང་59་ཚད་བརྩི་གི་ཡོད་རེད། ཨ་ནི་ད་རྒན་པ་ཁ་ཤས་ཅིག་ལ་ད་མི་སེར་ད་ལྟ་རག་རྒྱུ་དང་དེ་འདྲའི་གནས་སྟངས་ཡོད་རེད། གྲྭ་བཙུན་ཚོ་ལས་ཤིག་ཚ་ལ་ཏོག་ཙམ་དཀའ་ངལ་ཡོད་ཟེར་གྱི་འདུག་དེ་མ་གཏོགས་ཕ་གི་འདི་ད་འབྲུག་གི་མི་སེར་ཆགས་ཚར་ན་ང་ཚོ་བཙན་བྱོལ་བོད་མིའི་གི་ཆབ་སྲིད་ནང་ལོགས་ལ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། དེ་ཡིན་དུས་ང་ཚོ་བདེ་སྡུག་ལྟ་ཡ་ཚོ་ཡིན་པ་ཡིན་ནའི་ད་རིམ་པ་རིམ་པས་འགྱུར་བ་འགྲོ་ཡོད། ང་ཚོ་སྔོན་མ་རྒྱ་བལ་འབྲུག་གསུམ་རྒྱ་བལ་འབྲུག་གསུམ་ཟེར་ན་ད་གཞུག་མ་འབྲུག་དེ་ལབ་ཡ་ཡོད་ན་མེད་ན་དེ་འདྲའི་གི་གནས་སྟངས་ཅིག་ནང་ལ་སླེབས་ཡོང་བ་རེད། སྤྱི་ཚོགས་འགྱུར་བ་ཞུས་པ་རེད་པ། དེ་ཡིན་ན་ད་ལྟ་དེ་ཁོ་ཚོས་ཞིབ་འཇུག་བྱས་པའི་གི་སྙན་ཐོ་ནང་བཏོན་བཞག་པ་ནང་བཞིན་དེ་ཞིབ་འཇུག་བྱས་པའི་ནང་ལ་ད་ག་རང་རེད། ང་ཚོ་དངོས་སུ་ས་གནས་ལ་མར་ཕྱིན་པའི་སྐབས་ལ་ད་ག་རང་རེད་པ། ད་གཞོན་སྐྱེས་ཚོ་གཞིས་ཆགས་གནས་ཐུབ་ཀྱི་ཡོད་རེད། ད་ལྟ་བར་དུ་མི་བཀའ་ཤག་སྔ་མ་ཚོས་འཇོན་ཡོད་མ་རེད། ངས་དེ་རིང་རྩ་བ་ཉིད་ཞུ་གི་མེད། ད་ལྟ་ང་ཚོ་བཀའ་ཤག་སྐབས་16་འདིའི་དུས་ཡུན་འདི་རིང་ག་ལ་འཆར་གཞི་འདྲ་བོ་མང་པོ་ཅིག་སྒྲིག་དགོས་རེད་དེ། ཡིན་ནའི་འཆར་གཞི་སྒྲིག་དགོས་ནང་བཞིན་བྱས་ནས་ཏག་ཏག་འགྲོ་ཐུབ་ཡ་དེ་ཁག་པོ་འདུག་འདི་སྒྲིག་འཛུགས་ཀྱི་བསམ་བློ་བཏང་ནས་བྱེད་དགོས་མ་རེད། མི་སྒེར་ཕན་ཐོགས་སའི་གི་བེ་ནི་ཕི་ཤི་རི་དེ་ཚོའི་གི་བསམ་བློ་ཀུན་སློང་ལས་ཀ་བྱེད་སྟངས་ཚང་མ་ལ་མཐུན་པ་བྱས་ནས་འགྲོ་ཐུབ་པ་ཡིན་ན། ངས་ངོ་ཤེས་པ་དེ་རེད་ཡོད། སྐྲ་བཞར་སྦྱངས། ང་ཚོས་འགྲོ་སོང་བཏང་དུས་ཚོད་བཏང་། ཡང་གསོལ་རས་འཚོང་ག་འགྲོ་དེ། ལས་ཀ་གཅིག་སྦྱངས། ལས་ཀ་གཞན་པ་བྱེད། རེད་པ། དེ་ནས་ཕར་བལ་ཡུལ་དུ་བ་ལས་ནར་སིང་སྦྱངས། ལས་ཀ་མ་རེད་ཟེར་བ་ཡང་སྐྲ་བཞར་སྦྱང་ག་འགྲོ་གི་ཡིན་ཟེར་བས། རེད་པ། ད་ད་ལྟ་འདིའི་ནང་ལོགས་ལ་གཟིགས་དང་དེ་ནར་སིང་སྦྱང་མཁན་མང་ཤོས་རེད་འདུག་ཟེར་ལབ་པ་རེད་པ། ཡང་བྱས་ན། མང་ཆེ་བ་ཅིག་བསམ་བློའི་ནང་ག་རེ་ཡོད་ད་ཕྱི་རྒྱལ་འགྲོ་ཡ་རང་བསམ་བཏང་ནས། གལ་སྲིད་ནར་སིང་སྦྱངས་པ་ཡིན་ན་ཕྱི་རྒྱལ་ཕར་ཕྱིན་པ་ལས་ཀ་བྱེད་ལས་ཀ་རག་བསྡད་ཡ་འདུག་ལས་ཀ་གླ་ཆ་ཡག་ཡོད་རེད། ངོས་འཛིན་ཡག་ཡོད་རེད། དེ་ད་བསམ་བློ་དེ་འདི་ད་རང་གཅིག་པུ་ལ་བལྟས་པ་ཡིན་ནའི་སྤྱི་ཚོགས་ཀྱི་བསམ་བློ་དེ་ཁ་དེ་ག་པར་འགྱུར་གྱི་ཡོད་མེད་ཅིག་ཧ་གོ་ཐུབ་འདུག་ད་འདི་འདྲ་ཅིག་ཡིན་པ་ཡིན་ནའི་དཔེར་ན་ངས་ཁ་སང་ངས་རྩ་ནས་ལབ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ལས་མེད་མང་པོ་ཡོད་ཙང་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཚད་བཏང་མཁན་དཀོན་པོ་འདུག་བ། དཔེར་ན་རྩིས་ཞིབ་ནང་ཡིག་ཚད་བཏང་མཁན་དཀོན་པོ་ཆགས་འདུག་ཀོ་མར་སི་བྱེད་མཁན་ཉུང་རུ་འགྲོ་འདུག་བ། རེད་བ། འདི་ཚོ་ཕྲན་ཁ་འདི། ད་རིང་འདི་ད་འདི་ཚོ་ཕྲན་ཁ་གནས་ཚུལ་མང་པོ་ཅིག་ལྟ་ཡ་ཡོད། གྲངས་ཀ་འདི་ཚོ་གཟིགས་པ་ཡིན་ན་འདི་ཚོ་ནས་ག་རེ་ག་རེ་ཡོང་གི་འདུག་ཁྱེད་རང་ཚོ་གྲངས་ཀ་འདི་ཚོ་ཆ་ཚང་བ་ཅིག་ད་ལྟ་འདི་ནས་ནོར་བཟང་ལགས་ཀྱིས་གསུངས་སོང་། འདི་ན་ཆ་ཚང་ཅིག་རི་པོར་ཊི་ཡོད་ཟེར། ཊི་བེཊ་ཕན་ཌི་གི་དེ་ནང་ཐེ་བྱུས་ཡོད་ཀྱི་རེད། ད་ལྟ་ག་རེ་ཟ་འདི་མཁྱེན་རབ་ལགས་དང་ཁོང་ཚོ་དང་ལས་བྱེད་བསོད་ནམས་བཀྲ་ཤིས་ལགས་རེད་པ། ཁྱེད་རང་ཚོ་དང་ལས་བྱེད་ཚང་མ་ལ་ད་ལྟ་འགན་འཁྱེར་བྱས་ད་ལྟ་གྲངས་ཀ་འདི་ཚོ་ཡག་པོ་ཞིག་ཡང་འདི་ཚོ་གྲངས་ཀ་འདི་ང་ཚོའི་རི་སོར་སི་རེད། འདི་གས་འདི་གཞུང་ཁོངས་མ་ཡིན་པ་ཁྱེད་རང་ཚོ་དགོས་འདུག་ན་གྲངས་ཀ་འདི་འདྲ་འདི་འདྲ་ཅིག་བསགས་བཞག་འདུག་བ། འདི་གས་འདི་ང་ཚོར་གནང་རོགས་བྱེད། འདི་ང་ཚོ་འདི་འདྲ་འདི་འདྲ་ཅིག་ལས་ཀ་བྱས་རེད་ཁྱད་པར་འདུག་ཟེར་ནས་གསུང་གི་ཡོད་ན་གྲངས་ཀ་འདི་ཚོ་ང་ཚོ་ཀོ་མོན་རི་སོར་སི་འདི་ང་ཚོ་ནུས་པ་མཉམ་དུ་བེད་སྤྱོད་བྱེད་ཆོག་ཡ་འདི་གས་འདི་ཉར་ས་འདི་འདི་ནས་ཉར་གི་རེད། དེ་བེད་སྤྱོད་མཉམ་དུ་བཏང་ནས། ང་ཚོ་འགྲོ་ཐུབ་ཡས། ཨ་ནི་ལས་གཞི་མང་པོ་ཅིག་ལ་ད་བོད་ཀྱི་ཐེབས་རྩ་བསྡད་འདུག་བ། ཟི་ལ་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལས་གཞི་མང་པོ་ཅིག་ལ་ཡོད། ང་ཚོས་ག་དུས་ཡིན་ནའི་མཁས་པ་ལབ་དུས་ཚང་མ་ཕྱིའི་མི་ལ་བལྟ་དགོས་ཡས། ག་དུས་ཡིན་ནའི། ཨ་ནི་ལྷག་པར་དུ་རོགས་དངུལ་འདི་ཨ་རིའི་གཞུང་གི་སྒྲིག་འཛུགས་གཞན་པ་ཅིག་ནས་ཡོང་གི་ཡོད་པ་ཡིན་ན། ད་སློབ་སྟོན་པ་ཟེར་ནའི་རེད། ཁྱད་ལས་པ་ཟེར་ནའི་རེད། ད་གྲོས་འདྲི་པ་ཟེར་ནའི་རེད། མི་དེ་ལ་གླ་ཆ་ཞིག་སྤྲད་དེ། ཨ་ནི་གནམ་གྲུ་ཕར་ཚུར་འགྲོ་ཡས་ཅིག་ང་ཚོ་ཕར་ཚུར་འགྲོ་དུས་ཨི་ཀོ་ནོ་མི་འགྲོ་གི་རེད། ཁོ་ཚོ་ག་རེ་རག་གི་ཡོད་མེད་མ་ཤེས། འགྲོ་སོང་མང་པོ་ཞིག་བྱས། ཨ་ནི་སྟོན་ཡས་དེ་སྙན་ཐོ་ཞིག་སྟོན་ཡོང་གི་རེད། ཞིབ་འཇུག་བྱེད་ཡས་ཀྱི་རྒྱུ་ཆ་ནི་ཚང་མ་ང་ཚོའི་རྒྱུ་ཆ་ཞིག་རག་གི་མ་གཏོགས་ཅིག་ནི་བྱས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་མིའི་ནུས་པ་ཡོད་པ་དེ་ཚོ། དཔེར་ན་དེ་སྔོན་ལ་ཡང་། ད་ལྟ་NDI ལ་ལས་ཀ་བྱེད་མཁན་ལས་བྱེད་དེ་ཚོ་ཡོད་རེད། སྔོན་མ་གཞུང་ཞབས་ཡིན་པ་ཡང་NDI གི་ལས་བྱེད་བྱས། ད་ལྟ་ཡང་ལས་མེད་ཆགས་བསྡད་པ་དེ་འདྲ་དང་། ཊི་བེཊ་ཕན་ནང་ལོགས་ལ་ད་ལྟ་ལས་བྱེད་ཡོད་རེད། ད་མ་འོངས་པ་ང་ཚོ་ཊི་བེཊ་ཕན་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོའི་རིམ་པ་རིམ་པ་ལྟ་གི་ལྟ་གི་བཞིན་འགྲོ་དགོས་ཀྱི་རེད། ཨ་ནི་ནོར་བཟང་བཟོ་གྲུབ་ཕྱིན་པ་ཡིན་ནའི་ཁོ་སྔོན་མ་དཔལ་འབྱོར་ལས་ཁུངས་ལས་བྱེད་རེད། ད་ལྟ་མར་ཏོག་ཙམ་ཅིག་ཁོ་རང་དབང་ཏོག་ཙམ་མང་ཙམ་དགོས་ཀྱི་ཡོད་རེད། ནུས་པ་འདོན་ཡག་གི་གོ་སྐབས་ཏོག་ཙམ་མང་ཙམ་དགོས་ཀྱི་ཡོད་དུས་དེ་ནས་མར་ཐོན་པ་རེད། ཡིན་ནའི་བོད་སྤྱི་པའི་སྒང་ལ་ཡང་ལས་ཀ་བྱེད་བསམ་བློ་གཅིག་པ་རེད། རོ། ད་ད་ལྟའི་སྨོན་ལམ། AI དང་སྨོན་ལམ་གྱི་སྒྲིག་འཛུགས་ཡོད་རེད། དེ་ཚོ་སྨོན་ལམ་གྱི་རྒྱ་ཆེ་ས་ནས་ལས་ཀ་ག་རེ་བྱེད་ཀྱི་འདུག་དང་པོ་དེ་གོ་ཤེས་ཚོར་བ་བྱེད། ང་ཚོའི་གི་ལས་གཞི་བྱེ་བྲག་པ་ཅིག་སྨོན་ལམ་ལ་སྤྲད་པ་ཡིན་ན་ང་ཚོས་སྨོན་ལམ་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་བསམ་བློ་དེ་འཁྱེར་བ་ཡིན་ན་ང་ཚོ་ནོར་གྱི་ཡོད་རེད། རོ། AI གི་སྐད་ཆ་མང་པོ་བཤད་ཀྱི་འདུག AI དེ་འཛམ་བུ་གླིང་གི་ཨིན་ཊར་ནེཊ་ཁྱོན་ཡོངས་ནང་ལ་ཡོད་པའི་གི་གནས་ཚུལ་ཚང་མ་ཕྱོགས་བསྡུས་བྱས་ནས་ཨ་ནི་བཅོས་མའི་རིག་ནུས་ཀྱིས་བེད་སྤྱོད་བཏང་ཡ་ཅིག་ཡོད་རེད། ད་ལྟ་ང་ཚོ་ཁ་ཕྱོགས་དེ་e-governance དང་མཉམ་དུ། e-governance དང་མཉམ་དུ་AI འགྲོ་ཡ་ཚོ་མང་ཆེ་བ་ཅིག་ང་རང་ཚོ་གི་སྤྱི་ཚོགས་དང་ཕན་པའི་ང་རང་ཚོ་སྤྱི་ཚོགས་དང་དགོས་མཁོ་དང་མཐུན་པའི་གི་གནས་ཚུལ་ཡར་བཅུག་ཡ་འདི་པོ་རོ་སེ་སི་བྱས་འདི་གའི་ཚང་མ་ལོ་འདི་AI གི་ཆ་རྐྱེན་དེ་རེད་པ། བྱས་ཙང་འདི་ཚོ་ཡིན་དུས་ད་ལྟའི་གི་འདི་ནང་ལོགས་ལ་རེ་ཀོ་མེན་ཌེ་ཤན་དེ་ཤུགས་ཆེན་པོ་ཅིག་རེད། ང་རང་ཚོའི་གནའ་དེང་གཉིས་ཀའི་ཤེས་ཡོན་ཤེས་དགོས་ཀྱི་ཡོད་དུས། ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ད་བཤད་བསྡད་མཁན་ཚང་མ་ལོག་གི་མེ། མི་གི་མེ་དང་པོ་རྙེད་པ་དང་། ཨ་ནི་འཁོར་ལོ་བཟོས་པ་དང་། ཨ་ནི་དེང་སང་IT ཟེར་ཡ་དེ་ད་དེ་ནས་next revolution་དེ་AI གི་རེ་བོ་ལུ་ཤན་རེད་ཟེར་ད་དེ་ཚང་མ་ལོག་ལབ་བསྡད་ཀྱི་ཡོད། ཁོ་འཕྲུལ་རིག་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཕན་ཐོགས་ས་ཅིག་ལ་བེད་སྤྱོད་བཏང་བ་ཡིན་ན་ནི་ཕན་ཡག་པོ་ཐོགས་ཡ་ཡོད། གནོད་སྐྱེལ་ས་ཅིག་ལ་བེད་སྤྱོད་བཏང་གི་ཡིན། ག་རེ་ཡིན་པ་ཡིན་ན་གནོད་སྐྱེལ་ས་ཡིན། རེད་བ། ད་ང་ཚོ་བསམ་བློ་བཏང་ཡ་དེ་ཁོ་རང་བཟང་ས་ནས་བེད་སྤྱོད་བཏང་དགོས་ཡ་རེད། དེ་ཡིན་དུས་ཙམ་པ་ལ་དཔེར་ན་ང་ཚོས་སྨོན་ལམ་ལ་ཡ་ལས་གཞི་ཅིག་སྤྲད་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཡོངས་སུ་རྫོགས་པ་དེ་ཚང་མ་ལོ་གྲངས་འཛིན་ངོ་བོར་བསྒྱུར་ཡ། 1959་ནས་བྱས་ནས་ད་ལྟ་བར་དུ་དེ་གའི་ཚང་མ་བཤེར་འབེབས་བྱས་ནས་གྲངས་འཛིན་ལ་བསྒྱུར་ཡ་དེ་གི་ལས་ཀ་འདྲ་པོ་བྱིན་པ་ཡིན་ནའི། ལས་སླ་པོ་ཡོད་མ་རེད། ད་ལྟ་ང་ཚོའི་གི་སྨོན་ལམ་ནས་ཡང་ལས་གཞི་སྤྲད་བཞག་པའི་དེའི་གི་དངུལ་འབོར་དེ་གཅིག་པོ་གཅིག་AI གི་ཆ་ཚང་ཞིག་བཟོ་ཐུབ་ཡ་ཡོད་མ་རེད། ད་ད་ལྟ་ལས་འདུག་བཞིན་ངས་ད་ག་ཞིག་དཔེ་མཚོན་འདྲ་བོ་ཞིག་བཤད་པ་ཡིན་ན། 1959་ནས་70་དོན་གྲངས་བར་དུ་ཅིག་ང་ཚོ་བོད་མི་སྒྲིག་འཛུགས་ཕན་ཚུན་གྱི་ཡི་གེ་བཏང་ཞིག་གི་མང་ཆེ་བ་ཅིག་ལག་པས་བྲིས་ཤིག་དེ་ཚོ་ཕྲན་ཁ་དེ་AI གི་ད་ལྟ་ཌི་ཇི་ཊའི་ཛི་བྱེད་ཐུབ་ཡ་གི་གནས་སྟངས་ཡོད་མ་རེད། OCR ཌེ་ཝེ་ལོབ་བྱེད་ཐུབ་ཡོད་མ་རེད། དེ་ནང་བཞིན་ད་70་དོན་གྲངས་ནས་བྱས་ནས་ཡང་90་གོ་གྲངས་བར་དུ་ཅིག་ལྕགས་པར་ཞུ་བེད་སྤྱོད་བཏང་ཡོད། ཊའིབ་རའི་ཊར། དེ་གའི་ཚང་མ་ལོ་AI གི་ཀློག་ཐུབ་པ་ལ་ཊེ་ནིང་སྤྲད་དགོས་པ། ཤོག་བུ་སྟོང་ཕྲག་མང་པོ་འདི་ནང་ཀློག་བཅུག་བྱས་འདུག་འདུག་འདུག་བྱས་ནས་ཊེ་ནིང་སྤྲད་བྱས་ནི་AI གི་ཀློག་ཐུབ་ཡ་བཟོ་དགོས་འདུག་བ། ད་ཞིག་ལས་གཞི་ཞིག་རེད་མི་འདུག་བ། ད་ད་ལྟ་ང་ཚོའི་ཁ་སང་བཀའ་བསྡུར་བྱས་རྗེས་ད་ང་ཚོ་གལ་ཆེ་བ་དེ་ལྷན་ཁང་ཚང་མ་ལོག་གི་ཡིག་ཆ་གལ་ཆེ་བ་དེ་1990་ཐམ་པ་ནས་མར་ཆགས་འདུག་སྔོན་མ་ནས་ང་ཚོ་དེ་ངོས་འཛིན་བྱེད་ཐུབ་ཡོད་ན། ང་ཚོ་90་ཐམ་པ་དེ་སྔོན་ལ་མར་བྱས། 60་ཐམ་པ་རྗེས་ལ་བྱས་བཞག་ན་འགྲིག་གི་འདུག་བ། འོ་དེ་འདྲ་ཡོད་ད་ང་ཚོ་ད་ལྟ་ལྟ་དགོས་ན་བཀའ་ཤག་ཞིག་ཚོགས་དགོས་ཀྱི་ཡོད་ན་རེད། ལྷན་ཁང་སོ་སོ་བཀའ་བློན་ལས་ཁུངས་ཅིག་ཚོགས་དགོས་ཀྱི་ཡོད་ན་ཡིག་ཆ་རྙིང་པ་ཅིག་ལྟ་དགོས་ཀྱི་ཡོད་ན། རེད་བ། ད་མང་ཆེ་བ་ཅིག་ང་ཚོ་99་བ་ལ་ལྟ། 90་ཐམ་པ་རྒྱལ་བ་རིན་པོ་ཆེ་དམིགས་བསལ་ཚོགས་ཆེན་བསྐོང་གནང་། དེ་ནས་91་ལ་ཡ་Constituent Assembly བཙུགས་བྱས་ད་ང་ཚོ་གྲོས་ཚོགས་བཅའ་ཁྲིམས་གཏན་འབེབས་གནང་ཡ་ཟམ་གདོང་རིན་པོ་ཆེ་འགོ་ཁྲིད་ནས། དེ་ནས་སྐབས་11་པའི་གྲོས་ཚོགས་མར་ཚོགས་བྱས་ནས་ཁྲིམས་དང་སྒྲིག་གཞི་ཟེར་ཡ་ཚང་མ་ལོ་འདིའི་འོག་ལ་ཡོང་བ་རེད་བ། འོ་འདི་བྱེད་དུས་སོ་སོ་སོའི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་དེ་བཀའ་ཤག་ཚོགས་སྟངས་ཚོ་AI་གིས་བཟོ་ཡ་གི་ལམ་ཁ་འགྲོ་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་བཀའ་ཤག་ཚོགས་སྟངས་དེ་AI་འགྲིག་པ་ཡིན་ན་ཨ་ནི་བློན་ཆེན་ལས་ཁུངས་སོ་སོ་སོ་དང་དམངས་གཙོའི་ཀ་བ་སོ་སོ་སོ་བཟོས་འགྲོ་སྟངས་དང་གཞུང་མང་དེ་ཁོ་སོབ་ཝེར་ཁོ་རང་ཨེབ་ཁོ་རང་ཡོད་དུས་གཞུང་མང་མ་ཡིན་པའི་སྒྲིག་འཛུགས་དེ་ལ་ང་ཚོ་ཕན་ཐོགས་ཀྱི་ཐུབ་མ་རེད། ཕན་ཐོགས་ན་བེད་སྤྱོད་མཉམ་དུ་བཏང་ན་འགྲིག་གི་རེད། གཞན་པ་ཅིག་གིས་དངུལ་ཐེ་བ་ལོ་མང་བ་བྱས་བྱས། དེ་ཚོ་ཕྲན་ཁ་ད་ང་ཚོ་ཅིག་སྤྱི་པའི་གི་མཉམ་སྤྱོད་བྱེད་ཡ། ཨ་ནི་ད་གལ་ཆེ་ཤོས་གཅིག་དེ་ང་ཚོ་ཕྱི་རྒྱལ་ལ་དང་བླངས་ཆེན་པོ་ཡོད། ད་བོད་པ་འབུམ་གཅིག་དང་ཁྲི་གསུམ་བཞི་ཡོད་པ་དེ་ནས་ཁྲི་ལྔ་དྲུག་ཞིག་ནི་ཕྱི་ལོགས་སླེབས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཚང་མ་ང་ཚོ་human capital་ག་ཚོད་ཡོད་མེད། ཕྱི་རྒྱལ་ལ་སླེབས་བསྡད་མཁན་བོད་པ་ནང་ལོགས་ལ་ཡང་ད་ཤེས་ཡོན་ཡོད་མཁན་དང་འཇོན་ཐང་ཡོད་མཁན་དང་སློབ་སྦྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་རིང་འདིའི་ཚོགས་འདུ་ནང་ལ་ཕེབས་མཁན་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་ཀམ་པ་ནི་ཆེ་བ་དང་དེ་ཚོ་ནང་ཕྱག་ལས་གནང་མཁན་འགའ་ཤས་ཤིག་ཕེབས་བསྡད་ཡོད་ས་རེད་པ། འདི་གསུམ་ཞིག་འདུག་ཕེབས། ཁྱེད་རང་ཚོའི་ཉམས་མྱོང་ཐོག་ནས་ཡང་ཅིག་ག་རེ་བྱས་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་དེ་ད་ག་རང་རེད། ད་ལྟ་ལས་བྱེད་ཀྱི་གྲངས་ཀ་ག་ཚོད་ཡོད་པ་དེ་དང་employment་ག་ཚོད་སྤྲད་ཐུབ་ཀྱི་ཡོད་མེད་ཟེར་ཡ་ཚོ་གང་ལྟར་དབུས་དང་ས་གནས་ཚང་མ་ལ་བསྡོམས་པ་ཡིན་ན་ལས་བྱེད་1000་ཡས་མས་ཅིག་བོད་མིའི་སྒྲིག་འཛུགས་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། དེ་མ་ཡིན་པའི་གི་གཞན་པ་དང་སློབ་གྲྭ་ཁག་དང་དེ་ཚོ་ཕྲན་ཁ་གི་མང་པོ་ཞིག་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད་མ་གཏོགས་ཅིག་གཞན་པ་ང་ཚོ་སྤྱི་པའི་ལས་ཀ་ནང་ཞེ་དྲག་ཞེ་དྲག་འཇུག་ས་ཡོད་མ་རེད་པ། ཡིན་ནའི་ད་བོད་མིའི་སྒྲོམ་གཞི་འགྲོ་སྟངས་ཚོ་ཆ་ཚང་ཅིག་ཤེས་པ་བྱས་བྱས་ཨ་ནི། རྣམ་པ་ཚོ་སྒྲིག་འཛུགས་སོ་སོ་སོའི་ངོས་ནས་ལས་ཀ་བྱེད་སྟངས་དང་གཞོན་སྐྱེས་ཚོ་ལ་ཡང་སྐུལ་མ་བཏབ་ཡ་འདི་ཚོ་ཨ་ནི་སྤྱི་ཚོགས་དགོས་མཁོ་ག་རེ་ཆགས་ཀྱི་ཡོད་མེད་རེད་བ། ཨ་ནི་དེ་སྒྲིག་འཛུགས་ཀྱི་བསམ་བློ་འགྲོ་གི་འདི་ཁ་ཕྱོགས་འགྲོ་གི་འདི་ག་འདྲ་ཞིག་ག་འགྲོ་བསྡད་ཀྱི་འདུག་འདི་ཅིག་ཤེས་པ་ཡིན་ན་ཨ་ནི་དེ་དང་མཐུན་པ་བྱས་ནས་ལས་གཞི་བཟོས་པ་ཡིན་ན་ཨ་ནི་མཉམ་དུ་ལས་ཀ་བྱེད་ཡ་གི་ཡོང་གི་རེད་བ། ང་ཚོས་ཕྱི་ལོགས་ཀོན་སལ་ཊེན་རྐྱང་རྐྱང་ཞིག་གླ་དགོས་ཀྱི་མི་འདུག་བ། ང་ཚོ་བོད་པའི་ནང་ལོགས་ལ་ཡང་ང་རང་ཚོ་ཀོན་སལ་ཊེན་ཡག་ཐག་ཆོད་ཡོད་པ་ཡིན་ན། འབུམ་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 མང་པོ་ཀོ་རོར་མང་པོ་སྤྲད་དགོས་ཡ་མི་འདུག་བ། ཕལ་ཆེར་ངས་ལབ་ཡ་ལབ་ཡིན། ཌེ་ཊ་ཨོ་ཌིཊ་བྱས་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་མི་གླ་ནས་བྱེད་འགྲིག་མ་རེད། ཀམ་པ་ནི་ཆེན་པོ་དེ་འདྲ་གླས། ཀམ་པ་ནི་ཆེན་པོ་ཚོ་ང་ཚོའི་སྤྱི་ཚོགས་སྐོར་མགོ་ཚོས་དགོས་ཡ། ཡང་གཞི་ནས་ཕར་ལབ་འདུག་བསམ་བློ། དེ་ང་ཚོ་བོད་པའི་སྒྲིག་འཛུགས་ནང་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་གཉིས་གསུམ་བཞི་ག་ཚོད་བྱུང་བ་ཡིན་ནའི་སུས་བྱེད་ཀྱི་ཡོད་པ་ཡིན་ནའི་འདི་ནུས་པ་གོང་མཐོར་སྤེལ་ཐུབ་ཡ་བྱས་པ་ཡིན་ན་འདི་གའི་ལས་གཞི་འདི་གི་ཆ་ཤས་ཤིག་རེད་པ། ཡིན་ནའི་ལས་ཀ་དངོས་སུ་བྱེད་ག་འགྲོ་དུས་ཙམ་པ་ལ་ཕྱི་ལོགས་གལ་ཆེ་བ་འདྲ་ཟེར་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་དེ་མཐོང་ཆུང་བཟོ་འདྲ་བྱས་ཀྱང་། འདི་ཏག་ཏག་འགྲིག་མི་འདུག་བསམ་བློ་འཁྱེར་སྟངས་མང་པོ་འདུག་འོ་འདི་ཡིན་དུས་ད་ནུས་པ་སྤུངས་དགོས་ཀྱི་ཡོད་ན་གོ་སྐབས་སྤྲད་དགོས་རེད། ད་ཁྱེད་རང་ཚོའི་བརྒྱུད་ནས་ང་ཚོ་དེ་ལས་གཞི་ད་ད་རིང་འདི་ནས་ཁྱེད་རང་ཚོ་བབས་ས་རིམ་བཞིན་ག་འདྲས་བབས་ཐུབ་ཀྱི་ཡོད་ནས་ད་རིང་འདི་ལ་ཡ་ཟིན་བྲིས་ཆ་ཚང་ཅིག་བཟོ་ཐུབ་ཀྱི་རེད་ཟེར་བཟོ་ཐུབ་མ་རེད། ལོ་ལྔ་ཆ་ཞིག་ཡང་དེའི་ནང་ལོགས་ནས་ཁྱེད་རང་ཚོས་ཅིག་ག་སུ་རེད་ཅིག་ཚོགས་ཆུང་ཆུང་བ་འདྲ་ཞིག་བཙུགས། ཡ་རྒྱས་པ་དེ་པ་ར་པ་ར་ཚོ་ཡ་འདྲ་ཞིག་ཆུང་བ་དེ་ནང་སྲིད་ལས་ཁུངས་ལ་ཡ་པ་ར་པ་ར་འདྲ་ཞིག་མཉམ་དུ་གོ་བསྡུར་བྱས་རྗེས་ཡང་མེད་ན་འགྲོ་སྟངས་འདྲ་ཞིག་ཚོགས་པ་སོ་སོ་སོའི་གི་ད་རིང་ཚོགས་འདུ་འདིའི་ནང་ལོགས་ལ་ཡ་ད་རིང་ག་རེ་བྱུང་བ་དེ་བྱས་ནས་གཞུང་མང་ནང་སྲིད་ལས་ཁུངས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ལྷག་པར་དུ་YES Plus་ནང་ལས་ཀ་ག་རེ་བྱེད་ཀྱི་ཡོད་པ་འདི་དང་འབྲེལ་ནས་ཁྱེད་རང་ཚོ་གི་སྐབས་དང་དུས་སོ་སོ་སོ་ལ་ཡ་དགོངས་ཚུལ་ག་རེ་ཡོང་གི་ཡོད་པ་ཡིན་ན་འདི་ཡ་སྤུངས་པ་སྤུངས་པ་བྱས་པ་ཡིན་ནའི། དེ་ཅིག་ཕན་གྱི་རེད། ད་ཆ་ཚང་ཅིག་ནང་སྲིད་ལས་ཁུངས་ཀྱིས་ངོས་ལེན་བྱེད་ཐུབ་པ་དང་དེ་འདྲའི་སྐད་ཆ་མ་རེད་པ། མང་པོ་ཅིག་དང་མཐུན་ནས་འགྲོ་དགོས་ཀྱི་ཡོད་དུས་ཚང་མ་ལ་ཡང་འདུག་བྱས་ནི་རེད། དེ་ཡིན་དུས་ད་ང་ཚོའི་གི་ལས་ཀ་བྱེད་དགོས་ཡ་ནང་ལོགས་ནས་སྤྱི་ཚོགས་བདེ་དོན་འདི་ད་ང་ཚོ་འགྲིག་འགྲོ་དགོས་ཞུ་ཞུ་ཅིག་དཀའ་ངལ་ཆེན་པོ་འདི་ལ་ཁྱད་མ་རེད། ཡིན་ནའི་ཆབ་སྲིད་ཀྱི་ལས་ཀ་འདི་ད་ལྟ་འཛམ་བུ་གླིང་རྙོག་དྲ་ཚ་པོ་རེད། འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་ཚུལ་ཆེན་པོ་འདི་ནས་ང་ཚོ་བོད་ཀྱི་གནས་ཚུལ་འདི་ག་ཚོད་ཆགས་ཀྱི་འདུག་དང་པོ་སྤྱི་ཡོངས་ནས་བསམ་བློ་ཞིག་བཏང་དང་། འཛམ་བུ་གླིང་ནང་ལོགས་ལ་ཡང་བོད་ཀྱི་གནད་དོན་འདི་གལ་ཆེ་ཆུང་ག་ག་ཞིག་བརྩི་གི་འདུག་མི་འདུག་འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚོས་དེ་ཚོའི་བསམ་བློ་ཞིག་བཏང་། ད་ད་ལྟ་འཛམ་བུ་གླིང་ཕྱོགས་ག་པར་ག་པར་འགྲོ་གི་འདུག་སུས་སུའི་མཉམ་དུ་འདི་བྱེད་ཀྱི་འདུག་ཉི་མ་རྟག་པར་ཞིག་སྲུང་དགོས་པ། རྒྱ་ནག་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་གནས་ཚུལ་གསལ་པོ་ཧ་གོ་ཐུབ་དཔེ་ཁག་པོ་ཡོད་རེད། ཡིན་པ་ཡིན་ནའི་སང་སང་ནས་གོ་གི་རེད། རེད་བ། དེ་ཚོ་གྲངས་ཀ་དེ་ག་འདྲས་ག་འདྲས་ཆགས་ཀྱི་འདུག་དེ་ཚོའི་བྱེད་སྟངས་ཤིག་དེ། ཨ་ནི་བོད་ནང་ལོགས་གནས་ཚུལ་དེ་གི་ད་ང་ཚོ་ལས་ལྷག་ཞིག་ཤེས་མཁན་ཡོད་མ་རེད་ད། བོད་ལ་ག་ཚོད་མཁས་པ་ཡིན་ཞིབ་འཇུག་བྱེད་མཁན་ཡིན་ཟེར་ལབ་པ་ཡིན་ནའི་བོད་གནས་ཚུལ་ང་ཚོས་ཕར་སྤྲད་དགོས་རེད་མ་གཏོགས་ཅིག་གི་ཁོ་ཚོའི་རྩ་ནས་ང་ཚོས་ཚུར་ལེན་ཡ་སྐད་ཆ་མ་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་གང་ལྟར་ནུས་པ་ལྡན་པ་ཅིག་བཟོ་དགོས་ཀྱི་ཡོད་ན་འདི་གི་གདམས་ངག་ཟེར་བ་འདི་ཤེས་བྱ་ཡོད་པ་བཟོ་དགོས་པ། གནས་ཚུལ་ཤེས་ཐུབ་པ་བཟོ་དགོས། གནས་ཚུལ་ཤེས་པ་ཡིན་ན་ཨ་ནི་སོ་སོའི་འགན་ག་འདྲས་འཁྱེར་དགོས་ཀྱི་འདུག་ག་འདྲས་འཁྱེར་ཐུབ་ས་རེད། ག་རེ་སྤྱི་ཚོགས་གནས་སྟངས་སྤྱི་ཚོགས་ཕྱི་སྤྱི་ཚོགས་ནང་བོད་མི་སྒྲིག་འཛུགས་ནང་བོད་མི་སྒྲིག་འཛུགས་ཕྱི་ག་འདྲས་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཡིན་གཅིག་མིན་གཅིག་ཚང་མ་ཆབ་སྲིད་བྱེད་དགོས་རེད་ལབ་དགོས་མ་རེད་པ། ཚོང་པ་ཡག་པོ་ཅིག་ཆགས་པ་ཡིན་ནའི་ཚོང་གི་ཁེ་ཕན་དེ་ནས་བོད་པའི་ཕྲུ་གུ་གཅིག་ལ་ཡང་རོགས་པ་བྱེད་ཐུབ་པ་ཡིན་ན་བོད་པ་ཡིན་པའི་གི་ལས་འགན་འགྲུབ་བསྡད་ཡོད་རེད་ཟེར་དགོས། གསུམ་བཅུའི་དུས་དྲན་རྟག་པར་སྐད་རྒྱག་ག་འགྲོ་ཐུབ་ནས་མ་ཐུབ་ནས། རེད་བ། འདི་འདྲའི་འདྲ་པོ་ཅིག་ད་ང་ཚོ་མཐའ་མ་དེ་ལ་ཡ་སྡུག་ས་སྡུག་ས་ནས་ང་ཚོའི་གནས་སྟངས་ཅིག་ཆགས་པ་ཡིན་ན་འདི་ལ་ཡ་གདོང་ལེན་བྱེད་ཡ་གི་གྲ་སྒྲིག་འདི་ད་ལྟ་ནས་གོམ་པ་བརྒྱབ་ནས་ང་ཚོ་འགྲོ་ཐུབ་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་གཞོན་སྐྱེས་དང་སྒྲིག་འཛུགས་བར་ལ་ཡ་འབྲེལ་བ་དམ་ཟབ་ཀྱི་ཐོག་ནས་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་འདི་གལ་ཆེན་པོ་རེད། ཨ་ནི་ང་ཚོ་རྒན་འཁོགས་ཚོ་སྐད་བཤད་དུས་ཙམ་པ་ག་དུས་ཡིན་ནའི་50་59་དང་དེ་འདྲ་ཅིག་བཤད་པ་ཚོ་ཨ་ནི་གཞོན་སྐྱེས་ཚོ་ད་ག་རང་ནས་ཉོབ་བྱས་ཕྱི་ལོགས་ཐོན་འགྲོ་གི་འདུག་བ། ཁྱེད་རང་ཚོ་གཞོན་སྐྱེས་གཞོན་སྐྱེས་ནང་ལོགས་ལ་ཡ་ཕར་ཚུར་སྐད་བཤད་ན་ཡང་གོ་བརྡ་འཕྲོད་པ་དེ་འདྲ་ཡོང་གི་འདུག་བ། ཡོད་རེད་ཡོད་མ་རེད། ཡོང་གི་རེད་པ། ཁྱེད་ཚོ་ཡང་ཁྱེད་ཚོ་བཤད་དུས་ཏག་ཏག་བཤད་དགོས་རེད་མ་གཏོགས་ཁྱེད་ཚོ་བཤད་དུས་གཞི་རྩ་མེད་པ་བཤད་བྱས་ན་ཨ་ནི་ཡང་ཕར་ཕྱོགས་མགོ་འཁྲུག་འགྲོ་གི་ད། དེ་ཡིན་དུས་ད་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ངོ་མ་དང་སོ་སོ་སོའི་གི་སྒྲིག་འཛུགས་ཀྱི་ངོ་བོ་དང་དམིགས་ཡུལ་དང་བསྟུན་ནས་ཨ་ནི་གཞོན་སྐྱེས་མཉམ་དུ་ག་འདྲ་བྱེད་དགོས། ད་དེ་ནང་སྲིད་མཉམ་དུ་ཨ་ནི་མཐུན་སྒྲིལ་གྱི་ཐོག་ནས་ག་རེ་བྱེད་འདུག་ཤེས་རིག་མཉམ་དུ་མཐུན་སྒྲིལ་གྱི་ཐོག་ནས་ག་རེ་བྱེད་འདུག་འཕྲོད་བསྟེན་མཉམ་དུ་ག་རེ་བྱེད་འདུག་དེ་གའི་ཚང་མ་ལོ་ཨ་ནི་ཌེ་མོ་གྷ་ར་ཕིག་སེ་ཚོ་ཡག་པོ་ཧ་གོ་བྱས། ངས་ད་གིན་ཁྲི་བརྒྱད་ལབ་པའི་དེ་དཔེར་ན་དགོན་སྡེ་ཁག་གཅིག་པུ་ནང་ལོགས་ལ་ཡང་གྲྭ་བཙུན་སྔགས་གསུམ་38,800་ཞིག་ཡོད་རེད། ད་4,042་ནས་མར་ཉུང་ཞིག་རེད། ལོ་ལྔ་ཙམ་ནང་ལོགས་ལ། དེའི་ནང་ལོགས་ལ་ཡང་བརྒྱ་ཆ་70་ཐམ་པ་ཞིག་ང་ཚོ་རྒྱ་གར་རེད། ཧི་མ་ལ་ཡ་དང་རྒྱ་གར་རེད། བརྒྱ་ཆ་28་ཞིག་བོད་པ་རེད། བརྒྱ་ཆ་2་ཞིག་ད་བོད་པ་མ་ཡིན་པ་ཧི་མ་ལ་ཡ་མ་ཡིན་པ། དེ་ཚོ་གིས་ང་ཚོ་ཤེས་དགོས་པ། དེ་ཚོ་ཤེས་པ་ཡིན་ན་རྒྱལ་བ་རིན་པོ་ཆེས་སྔོན་མ་ནས་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་ཚོའི་སློབ་གྲྭ་དང་དགོན་སྡེ་ཁག་ཚོའི་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ང་ཚོ་མི་རིགས་གཅིག་པ་ཡིན་པ། ཨ་ནི་སྐད་ཡིག་དང་རིག་གཞུང་གཅིག་པ་ཡིན་པ་དེ་ཚོ་མཉམ་དུ་བསྡུ་ཡ་ཁོ་རང་ད་ལྟ་ཡག་པོ་བྱས་ནས་ཁྱང་བསམ་གང་དགོངས་པ་རླབས་ཆེན་རེད་དོ། ང་ཚོ་བོད་སྐད་རྩ་ཆེན་པོ་ཡིན་ཟེར། བོད་སྐད་བེད་སྤྱོད་བཏང་ཡ་མེད་ན་ང་ཆོག་དགོན་སྡེ་ཁག་ནང་སློབ་གྲྭ་ཁག་ཡོང་མཁན་ཚོ་བོད་ཡིག་སྦྱང་གི་ཡོད་རེད། མ་འོངས་པ་བོད་ཡིག་བཀོལ་སྤྱོད་བྱེད་མཁན་ཅིག་ཡང་ཡོད་རེད་པ། འོ་དེ་ཚོ་དོན་དག་ནས་མ་ཨ་ནི་ཆུང་ཙག་ཆུང་ཙག་ནས་མ་བསམ་བློ་རེ་བཏང་ཐུབ་པ་ཡིན་ན་རྒྱ་ཆེ་ས་ནས་ཨ་ནི་ནང་པའི་ཆོས་རོ་བོད་བརྒྱུད་ནང་བསྟན་སྲུང་སྐྱོབ་བྱེད་ཡ་དང་སྔོན་མ་ནས་ཁོང་གིས་བཀའ་གནང་གི་ཡོད་རེད། དེ་ཁྱེད་རང་ཚོ་ཧི་མ་ལ་ཡ་འགན་ཡོད་རེད་ད་ཞེས། དེ་བཞིན་དུ་བསམ་པ་དེ་ཚོའི་རྨང་གཞི་ཚོ་ཚང་མ་ང་ཚོ་འགྲུབ་ཐུབ་ཀྱི་འདུག་བ། ད་དགོན་པ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་དགོན་པའི་སྟངས་འཛིན་བྱེད་སྟངས་ཚོ་ད་ང་ཚོ་འགྱུར་བ་ཐེབས་འགྲོ་གི་ཡོད་རེད་པ། ང་དགོན་པ་ཚང་མར་སྐོར་ར་འགྲོ་གི་ཡོད་རེད། ད་ལྟ་བྱང་ཕྱོགས་ཁུལ་དུ་བ་ཡིན་ན་ད་བོད་པ་བཞི་ལྔ་དེ་ནས་མ་ནི་ཡོད་མ་རེད། མང་ཆེ་བ་ཞིག་ཧི་མ་ལ་ཡའི་རི་རྒྱུད་རེད། དེ་འདྲའི་གི་འགྱུར་བ་འགྲོ་དུས་ཡང་དེ་ཚོར་དཔག་པའི་གི་ང་ཚོའི་གི་མཐུན་ཕྱོགས་དང་བཟང་ཕྱོགས་ཐུབ་ཕྱོགས་ལ་དེ་འདྲས་སུ་འགྲོ་དགོས། མ་འོངས་པ་ང་ཚོ་འཁོན་འཛིན་དང་རྙོག་དྲ་དེ་འདྲ་མེད་པའི་ཐོག་ནས། ཨ་ནི་དགོན་པ་ཚོ་ཡིན་ནའི་མ་འོངས་པ་དེ་འདྲ་དགོན་པ་ཚོས་དཀའ་ལས་བརྒྱབ་བྱས་རོགས་བླ་མ་དང་དགོན་པའི་འགན་འཁྱེར་མཁན་ཚོ་དཀའ་ལས་བརྒྱབ་ཆོས་ཚོགས་བཙུགས་ཡར་མར་བྱེད་དགོས་བྱས་ཕར་ཚུར་འཛམ་བུ་གླིང་སྐོར་ར་བརྒྱབ་བྱས་གསོ་གི་ཡོད་རེད། དགོན་པ་ང་ཚོ་བོད་མི་སྒྲིག་འཛུགས་རང་གི་རོགས་པ་བྱེད་ཐུབ་ཡ་ཞིག་འདྲ་ཡོད་ཡོད་མ་རེད། མ་འོངས་པ་ཧི་མ་ལ་ཡའི་རི་རྒྱུད་རང་ལ་དེ་ག་རང་བྱེད་ཐུབ་ཐུབ་མ་རེད། དེ་བྱེད་མ་ཐུབ་པ་ཡིན་ན་མ་འོངས་པ་དགོན་པ་ཚོ་གནས་ཐུབ་ཐུབ་མ་རེད་ཟེར་སྐད་ཆ་མང་པོ་བྱུང་གི་འདུག་བ། སུ་ར་སོང་ངན་ཡིན་ནའི་རེད། བྱང་ཐང་གི་འབྲོག་པ་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་འདི་གའི་ཞིབ་འཇུག་བྱས་ཚོ་བཞག་བཞག་ཡོད། ད་དེ་ཚོའི་གོ་བ་དེ་གི་འདུག་བ། དེ་བྱས་མ་འདི་ཚོ་ཚང་མ་གནས་སྟངས་ཤེས་པ་ཡིན་ན་ང་ཚོ་ག་བ་གོམ་པ་རྒྱག་ག་འདྲས་སུ་གོམ་པ་རྒྱག་ག་ཚོད་སུ་གོམ་པ་རྒྱག་ཟེར་འདུག་ཏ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 ག་ཤེས་ན། ཨ་ནི་མར་བང་སྒྲིག་ཡ་བྱུང་གི་རེད། གང་ལྟར་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རྒྱལ་ཁབ་དང་རྒྱལ་ཁབ་བར་ལ་འབྲེལ་བ་བཟོ་ཡ་འདི་ག་ཚོད་མཐོ་མཐོ་བྱེད། སྲིད་སྐྱོང་ཡིན་ནའི་རེད། མ་འོངས་པ་བཀའ་བློན་ཚོ་ཡིན་ནའི་རེད། སུ་ཡིན་པ་ཡིན་ནའི་རེད། འདི་ག་ཚོད་མཐོ་མཐོ་བྱེད། ཝི་སི་བི་ལི་ཊི་དེ་ང་ཚོ་མཐོང་རྒྱ་དེ་ཨོ་ད་རིང་གཅིག་གཅིག་གཅིག་ཐུག་སོང་ཨ། གཉིས་གཉིས་ཐུག་སོང་ཨ་ཟེར་འདི་གཅིག་བྱུང་བ་ཡིན་ན། ད་ལྟ་ནས་བོད་མིའི་སྒྲིག་འཛུགས་དང་རྒྱལ་ཁབ་འདིའི་བར་འབྲེལ་བ་འདི་སྒྲོམ་གཞི་དང་ལྡན་པའི་ཐོག་ནས། མ་འོངས་པ་ལོ་20་30་རྗེས་ལ་ད་ལྟ་ང་ཚོ་ལ་ཡང་ཅིག་གུས་བརྩི་ཏོག་ཙམ་རག་བསྡད་ཀྱི་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ལ་བརྟེན་ནས་ཡོང་གི་ཡོད་རེད། སྐུ་མདུན་ལ་དད་པ་དང་ཡིད་ཆེས་དང་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་བསྐྱངས་བཞག་པ་འདིའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལ་ཏོག་ཙམ་ཆེ་མཐོང་ཡོང་གི་ཡོད་རེད་པ། བོད་མིའི་སྒྲིག་འཛུགས་འགོ་ཁྲིད་མཁན་ཚོ་ལ། འདི་ཡོང་གི་ཡོད་དུས་ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་རྒྱ་གར་རྒྱལ་ཁབ་མང་པོ་ཞིག་མཉམ་དུ་འབྲེལ་བ་བཟོས་ནས། ཨ་ནི་ག་ཚོད་མཐོ་མཐོ་ཅིག་བཟོ་ཐུབ་ཡ་གི་འབད་བརྩོན་ཞུ་དགོས་ཡ། འདི་གིས་མ་འོངས་པར་ལོ་20་རྗེས་ལ་ང་ཚོ་གཅིག་ཤ་བསྡད་མདོག་ཁ་པོ་རེད། 20 30་རྗེས་ལ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་དེ་ལས་ཆེ་མཐོང་གཅིག་པ་ཅིག་ཡོང་ཡ་ཅིག་ད་ལྟ་ནས་ང་ཚོ་པི་རི་སི་ཌེན་ཊི་བཟོ་དགོས་ཀྱི་ཡོད། འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད། ར། འདི་གཅིག་གལ་ཆེན་པོ་རེད། ཨ་ནི་གཉིས་ནས་ཆབ་སྲིད་སྒང་ལ་གལ་ཆེ་ཤོས་དེ་ད་མ་འོངས་པ་རྒྱ་ནག་ག་རེ་ཆགས་སྲིད་ཀྱི་རེད། འགྱུར་བ་མ་འགྲོ་བ་བྱུང་བ་ཡིན་ན་ད་ལྟའི་གནས་བབ་རང་འཇགས་ཡིན་ན་སི་ཊེ་ཊ་སི་ཀོ་ཟེར་ཡ་དེ་རེད་བ། ད་ཕྱིའི་གི་ཤུགས་རྐྱེན་གྱི་ཐོག་ནས་རེད། ནང་གི་རྐྱེན་བྱས་ནས་ཡིན་ནའི་རེད། ག་རེའི་ཐོག་ནས་གནས་སྟངས་མང་པོ་ཞིག་ཡོད་རེད། དེ་ཚོ་རེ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 ་ང་ཚོ་ཞིབ་འཇུག་བྱས་ནས། གནས་སྟངས་རེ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 ་གི་འོག་ལ་ཡང་བོད་པའི་གི་ཨ་ནི་གདོང་ལེན་བྱེད་དགོས་ཡ་ག་རེ་ཡོད་དགོས་རེད། བོད་པ་ལ་ཡང་ཨ་ནི་གོ་སྐབས་ག་རེ་ཡོད་དགོས་རེད། གདོང་ལེན་བྱེད་དགོས་ཡ་ཚོ་ད་ལྟ་ནས་ང་ཚོ་ག་འདྲས་གྲ་སྒྲིག་བྱེད་དགོས་རེད། འཛམ་བུ་གླིང་ལ་འགྲེལ་བཤད་ག་འདྲས་རྒྱག་དགོས་རེད། དེ་ཚོ་བང་བསྒྲིགས་ནས་ད་དེ་ཚོ་གཉིས་དེ་ང་ཚོ་གལ་ཆེ་ཤོས་རེད་བརྩི་གི་ཡོད། དེ་ཡིན་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རིག་པ་སྒྲུབ་ཐུབ་མཁན། ཐབས་ཇུས་བཏིང་ཐུབ་མཁན། རེད་བ། འདི་འདྲའི་ཡང་མཉམ་དུ་འཛོམས་ཡ་དང་བསམ་ཚུལ་འདི་འདྲ་སྤུངས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ལས་ཡང་ང་ཚང་ལོག་གི་འདི་བྱེད་ཡོང་གི་རེད། ཨ་ནི་གང་ལྟར་ང་ཚོ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཡིན་ནའི་རེད། སྤྱི་པའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ལས་ཀ་འདི་ཚོ་ཚང་མ་ལོག་ང་ཚོ་དྲག་ཚིག་སིང་གསུམ་གྱི་སྒང་ལ་བཀའ་ཤག་སྐབས་16་དེ་ཡར་སླེབས་པ་རེད། ད་འདི་གཞུག་གུ་དེ་ནས་མཇུག་བསྡུས་འགྲོ་གི་ཡོད་རེད། དྲག་ཚིག་དང་པོ་དེ་སྤྱི་ཡོངས་དྲང་བདེན་ཟེར་ཡ་དེ། ལས་ཀ་ག་རེ་བྱས་པ་ཡིན་ནའི། སུ་ལ་ཁེ་ཕན་ཡོང་དགོས་ཡོད་ན་ཚང་མ་ལ་སྤྱི་མཉམ་ཅིག་དགོས་ཀྱི་རེད་མ་གཏོགས་ཅིག་ཁྱོད་ཆོལ་ཁ་དེ་རེད་ཤག་ཁྱོད་ཆོས་བརྒྱུད་དེ་རེད་ཤག་ཁྱོད་ལུང་ཚན་དེ་རེད་ཤག་ཟེར་ནས་བོད་མིའི་སྒྲིག་འཛུགས་ཀྱི་དབྱེ་བ་ཕྱེ་བཞག་པ་དེ་ད་ལྟ་བར་དུ་སྣ་གཅིག་ཡོད་མ་རེད་ད། མ་འོངས་པ་དེ་འདྲའི་བྱུང་གི་ཡོད་པ་ཡིན་ན་ངེས་པར་དུ་གསུངས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆོལ་ཁ་ཆོས་ལུགས་ཕོ་མོ་རིགས་རུས་འདི་དབྱེ་བ་རྩ་བ་ཉིད་ནས་མ་ཕྱེ་བ་བྱས་རྗེས་ལས་ཀ་ག་རེ་བྱེད་དགོས་ཡོད་ནའི་འདུག་བཞིན་བྱས་བསྡད་ཀྱི་ཡོད་རེད། ཨེ་ད་ལྟ་བར་དུ་གསུང་བཤད་གནང་མཁན་ཚོ་ཚང་མ་ལོག་གིས་ནུས་པ་མཉམ་སྤུངས་བྱས་ཏེ་ད་ལྟ་ང་ཚོ་བཀའ་ཤག་གི་མི་གཅིག་གིས་སུ་གཅིག་བརྗོད་ད་རྒྱལ་བ་རིན་པོ་ཆེ་དགོངས་འདུས་རེད། རྒྱལ་བ་རིན་པོ་ཆེ་དགོངས་འདུས་རེད་མ་གཏོགས་ང་ཚོ་མི་དཀྱུས་མ་ཚོ་གྲངས་ཀ་འདི་ང་ཚོ་མི་གཅིག་གིས་ནུས་པ་འཇོན་ཡ་ཟེར་ཚང་མ་འཇོན་ཡ་ཟེར་ཡོད་ཡ་ཡོང་ཡ་ཁོ་རང་ཡོད་མ་རེད། རེད་བ། ཨ་ནི་སྲིད་སྐྱོང་ཡིན་ནའི་སྲིད་སྐྱོང་ཁོ་རང་འགན་དང་མཐུན་པའི་གི་ལས་ཀ་བྱེད་དགོས་རེད། བཀའ་ཤག་གི་མཉམ་རུབ་ཡོང་དགོས་རེད། ད་གཙོ་བོ་ཁོང་ཚོ་དེ་གས་དེ་རེད་དེ། ལས་བྱེད་ཚོ་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོ་ད་དེ་གས་དེ་སྒལ་ཚིགས་རེད་ཟེར་ནས་ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད་བ། འོ་འདུག་བྱས་བྱས་འདིའི་གི་འགྲོ་སྟངས་དེ་མ་འོངས་པ་བོད་མིའི་སྒྲིག་འཛུགས་འགན་སྤྱི་ཡོངས་ཀྱི་འཛིན་སྐྱོང་གི་འགྲོ་སྟངས་དེ་གས་དེ་དྲུང་ཆེ་མན་འདབས་ཀྱི་ལས་བྱེད་ཚང་མ་འཁྱེར་ཐུབ་པ་བྱེད་དགོས། ཁྲིམས་དང་སྒྲིག་གཞི་ལ་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་ཡོད། དེའི་སྒང་ལ་ད་ལྟ་ཁྱེད་རང་ཚོ་གཞུང་ཁོངས་མ་ཡིན་པའི་ཚོགས་ཆུང་དེ་འཛོམས་འདི་སྒང་དེབ་སྐྱེལ་བྱས་བཞག་རྒྱུ་རྐྱང་རྐྱང་ཡིན་དུས་ཚང་མ་རྒྱ་གར་གྱི་ཡུལ་ཁྲིམས་སྲུང་བརྩི་ཞུ་ཡ་དཔེ་གལ་ཆེན་པོ་རེད་ད། མ་འོངས་པ་ང་ཚོ་བོད་མིའི་སྒྲིག་འཛུགས་གནས་དང་མི་གནས་ཟེར་མཁན་ནི་ང་ཚོ་ང་རང་ཚོ་གི་བཅའ་ཁྲིམས་དང་སྒྲིག་གཞི་དེ་མི་བརྩི་སྲུང་བྱེད་དགོས། ཡིན་ནའི་གནས་དང་མི་གནས་ཟེར་མཁན་དེ་རྒྱ་གར་གྱི་ཡུལ་ཁྲིམས་འཁྱེར་མ་འཁྱེར་ལ་ང་ཚོ་རག་ལས་དགོས། དཔེར་ན་ངས་ཀྱིས་བོད་སྤྱི་པའི་ཁེ་ཕན་ཆེད་དུ་ཡུལ་ཁྲིམས་བརྩིས་བྱས་བཅའ་ཁྲིམས་དང་འགལ་བའི་གནས་ཚུལ་བྱུང་ན་ང་འཕོ་འགྱུར་བཏང་བ་ཡིན་ནའི་ང་འགྱོད་པ་ཡོང་ས་མ་རེད། ཡིན་ནའི་སྒྲིག་འཛུགས་འདི་སྲ་བརྟན་གནས་ཡག་གི་ཆེད་དུ་རེད་བ། ཡིན་ནའི་ཁྲིམས་དང་སྒྲིག་གཞི་བཟོས་པའི་སྐབས་ལ་ཡིན་ནའི་རྒྱ་གར་གྱི་ཡུལ་ཁྲིམས་དང་བཅའ་ཁྲིམས་གཉིས་དེ་མ་འགལ་བ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྒྲིག་གཞི་གཞན་པ་ཚང་མ་ལོ་འདི་ནང་བཞིན་བྱས་འགྲོ་དགོས་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ཏིས་མ་མཐུན་པ་ཡིན་ན་ང་འཕོ་འགྱུར་བཏང་གི་རེད་བ། ད་ཧ་སང་ན་ཕུད་ཀྱི་རེད་བ། ད་དེ་ལ་བྱས་མཁན་ཡོད་མ་རེད་བ། ཡིན་ནའི་རྒྱ་གར་གཞུང་གི་ཁྲིམས་དང་འགལ་བ་ཡིན་ན་སྒྲིག་འཛུགས་སྒོ་རྒྱག་ཡོད་ད། སྒྲིག་འཛུགས་སྒོ་རྒྱག་ཡོད། དེར་ང་ཚོ་ཞེ་དྲག་ཞེ་དྲག་ལབ་ས་ཡོད། བྱས་ཙང་རྒྱ་གར་ཡུལ་ཁྲིམས་དང་མཐུན་པ་ཅིག་བྱེད་དགོས་ཡ་དེ་ང་ཚོ་ཟབ་སྦྱོང་དེ་འདྲ་སྤྲད་ཡོད་རེད། དཔལ་འབྱོར་ལས་ཁུངས་ལ་དེ་ཚན་པ་བྱས་འདུག་ཞེས་བཙུགས་བསྡད་ཡོད་རེད། དེ་ཚོ་དེབ་སྐྱེལ་བྱས་པ་གཅིག་པུ་སྐད་ཆ་མ་རེད། གནད་དོན་གཞན་པ་གང་ལ་ཡིན་པ་ཡིན་ནའི། དཔེར་ན་ད་ལྟ་དེ་ང་ཚོ་དེ་ཟབ་སྦྱོང་སྤྲད་འདུག་ག་ལྟེ་གནས་ཁང་རེད་པ། དེ་ས་ཆ་དེ་སུའི་མིང་ལ་ཡོད། བེད་སྤྱོད་སུས་བཏང་གི་ཡོད་རེད། དེ་ཚང་མ་ལ་ང་ཚོ་རྒྱ་གར་འགྲོ་སྟངས་བཞིན་ཏག་ཏག་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ལ་ང་ཚོ་བྱེད་དགོས་སྐོར་ད་ངས་ལབ་ཡ་ཐ་མ་མང་པོ་ལབ་ཚར་རེད། ད་དེ་ཚོ་ཚང་མ་ལ་ང་ཚོ་ད་ལྟ་བཀའ་ཤག་གསར་པ་སླེབས་སོང་ན་དེ་ཚང་མ་ཧ་ལས་ས་ཆ་བདག་པོ་དང་ཁང་པ་བདག་པོ་བར་ན་ཉུང་མཐའ་ལ་གན་ཡིག་ཅིག་ད་དགོས་རེད། རྒྱ་གར་ཁྲིམས་ལ་བྱུང་བ་རེད། ས་ཆ་བདག་པོ་འདིར་ཞིག་བེད་སྤྱོད་འདི་བཏང་གི་འདུག་ཟེར་ནས་བྱུང་བ་ཅིག་ཡོང་ཤེས་ཡོང་ན། དཀའ་ངལ་རེད། ད་ད་ལྟ་བར་དུ་ང་ཚོ་དོ་སྣང་མ་སྤྲད་བྱས་ང་ཚོ་དེ་ས་ཆ་ཡོད་ཚད་ཚང་མ་རྙོག་དྲ་ཡོད། མང་ཆེ་བ་རྙོག་དྲ་ཡོད། ད་ལོ་30 40 50་འགྲོ་མགྱོགས་ཀྱི་རྙོག་དྲ་འདུག་ད་ལྟ་སེལ་དགོས་ན་ཁག་པོ་ཞིག་འདུག་ཨ། ད་ལྟའི་དུས་ཚོད་ལ་ནོར་འཁྲུལ་མ་ཡོང་བ་བྱུང་བ་ཡིན་ན་མ་འོངས་པ་བཀའ་ཤག་ཚོ་ལ་དཀའ་ངལ་འཕྲད་ཀྱི་མ་རེད། ཐག་གཅོད་བྱེད་སྟངས་ཚོ། བྱས་ཙང་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་བྱས་ང་ཚོ་གནད་དོན་མང་པོ་བྱུང་ཡོད། ད་འདི་སྒང་ན་ང་ཚོ་ཞིབ་ཚགས་པོ་བྱས་ནས་བལྟས་བྱས་ཚང་མ་རིམ་པས་རིམ་པས་རིམ་པས་བྱས་ནས་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་པ་བྱས་ནས་ག་འདྲས་འགྲོ་དགོས་ཀྱི་འདུག་ད་ནི་དེ་གཞུང་ཁོངས་མ་ཡིན་པའི་ཚོགས་པ་མང་པོ་ཡོད་སོང་ཙང་འདི་མཉམ་དུ་ཅིག་ཞུས་བཞག་ན་བསམ་པ་རེད། ཚོགས་འདུ་འདིའི་ནང་ལ་ཡང་རྣམ་པ་ཚོས་ འགན་ཡོད་མཁན་ཤ་སྟག་རེད། དེ་ཡིན་དུས་ཙམ་པ་ལ་ནི་ངས་དམིགས་བསལ་གྱི་ཞུ་དགོས་མིན་དེ་ཡིན་ནའི་ད་རིང་འདིའི་རྣམ་པ་ཚོའི་དགོངས་ཚུལ་ཕན་ཐོགས་ག་རེ་བྱུང་བ་ཡིན་ནའི་ད་ལྟ་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་16པའི་དུས་ཡུན་རིང་ལ་Securing Tibet's Future ལབ་བོད་སྐད་ནང་ལོགས་ལ་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་གི་ཡིག་ཆ་ཅིག་བཀའ་ཤག་གི་ངོས་ནས་གཏན་འབེབས་བྱས་ནས་མར་བཀྲམ་ཡོད་རེད། ད་བཀའ་ཤག་སྐབས་17པའི་དུས་ཡུན་འདི་ནང་ལོགས་ནས་ད་ང་མུ་མཐུད་ནས་འགན་འཁྱེར་དགོས་ཀྱི་ཡོད་དུས་འདི་ང་ཚོ་བསྐྱར་ཞིབ་ཅིག་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེའི་བསྐྱར་ཞིབ་དེ་ཟིན་པ་བསྐྱར་ཞིབ་དེ་ཨ་ནི་ཟིན་བྲིས་ཀྱི་དགོངས་པ་བྱས་བཀའ་ཤག་གསར་པ་ནང་མ་འཁྱེར་ཨ་ནི་རེ་རེ་གཏན་འབེབས་བྱས་བྱས་གཏན་འབེབས་བྱས་པའི་སྐབས་ལ་ད་རིང་ཚོགས་འདུའི་གི་འདིའི་གི་ཨ་ནི་ཡང་གྲུབ་འབྲས་སྙན་ཐོ་ནང་ལོགས་ལ་ཡོད་བསྡད་པ་མང་པོ་ཞིག་འདི་ནང་ལོགས་ལ་ཡང་ཚུད་དགོས་ཡ་དང་ཡང་འདི་ད་ལྟ་མ་འོངས་བོད་ཀྱི་འགན་སྲུང་ཟེར་རྒྱ་ཆེ་ས་ནས་མ་གཏོགས་ཡང་ཞིབ་ཕྲ་ཞིབ་ཕྲ་ཞུ་གི་མ་རེད། རྒྱ་ཆེ་ས་ནས་ད་ལྟ་ཡོད་བསྡད་པ་འདི་གས་དེ་རྣམ་པ་ཚོས་གཟིགས་པ་ཡིན་ན་མ་འོངས་བོད་ཀྱི་འགན་སྲུང་ཡིག་ཆ་ཁོ་རང་གཟིགས་མཁན་ག་ཚོད་ཡོད། Securing Tibet's Future ཞེས་ཡིག་ཆ་མཐོང་སོང་ངས། གཉིས། དེ་ཚོ་ཡིན་གཅིག་མིན་གཅིག་ཀློག་ང་ཚོས་དཀའ་ལས་རྒྱབ་རྒྱབ་རྒྱབ་ཡིག་ཆ་བཟོས་མང་ཚོགས་ནང་ལོགས་གཅིག་ཧ་གོ་ན་བསམ། ཡིག་ཆ་འདི་ཀློག་པ་ཡིན་ན། འདི་ག་རེ་ཁེ་ཕན་ཡོང་གི་རེད་ཟེར་ན། ད་ལྟའི་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོས་ཀྱི་མ་འོངས་པའི་གི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་ཡ་རེད་འདུག་ཆབ་སྲིད་སྒང་ལ་བསམ་བློ་ག་འདྲ་ཞིག་བཏང་གི་འདུག་སྤྱི་ཚོགས་བདེ་དོན་སྒང་ལ་བསམ་བློ་ག་འདྲ་ཞིག་བཏང་གི་འདུག་འཛིན་སྐྱོང་སྒང་ལ་བསམ་བློ་ག་འདྲ་ཞིག་བཏང་གི་འདུག་འདི་ཕྱོགས་ཡོངས་ཀྱི་གནས་སྟངས་ཇི་ལྟར་ཤེས་ཀྱི་རེད་པ། ཁ་ཤས་ཀྱིས་བཀའ་ཤག་གི་སྐད་ཆ་བཤད་རྒྱུ་ཅི་ཡང་མ་ཉན་པ་བྱས། སོ་སོའི་བསམ་བློ་བཏང་མཁན་རྐྱང་རྐྱང་ཡོང་བྱས་ཨ་ནི་བཀའ་ཤག་གིས་གཅིག་བྱེད་ཀྱི་མི་འདུག་གཉིས་བཀའ་ཤག་གིས་བྱས་ཚར་རྒྱུ་དེ་འདྲ་རེད། ནང་སྲིད་ལས་ཁུངས་ཀྱིས་བྱས་ཚར་རྒྱུ། ཤེས་རིག་ལས་ཁུངས་བྱས་ཚར་རྒྱུ་དེ་འདྲ་བྱེད་ཀྱི་མི་འདུག་བྱེད་ཀྱི་མི་འདུག་དོ་སྣང་སྤྲད་ཀྱི་ཡོད་མ་རེད། བྱས་ཙང་ང་ཚོས་སྐད་ཆ་བཤད་དུས་ལྷན་ཁང་སོ་སོའི་འགན་ཚོ་སྐད་ཆ་བཤད་དུས་ཙམ་པ་ག་རེ་ག་རེ་གང་བྱེད་ཀྱི་འདུག་འདི་ཚང་མ་ལ་མ་ད་མ་འོངས་པའི་ཕྱི་ས་ནང་བཞིན་ཡོང་ཡ་ཆེད་དུ་ང་ཚོ་ཟླ་བ་རེ་རེ་རེ་ལྷན་ཁང་རེ་རེ་གསར་འགོད་གསལ་བསྒྲགས་ཚོ་རེ་སྤེལ་དགོས་བསམ་བསྡད་ཡོད། མི་མང་ལ་མ་ཨ་ནི་ག་རེ་ག་རེ་བྱེད་ཀྱི་འདུག་ཕྱི་གསལ་ནང་གསལ་བྱས་ཏེ་ག་ཚོད་ཡོང་ཐུབ་པ་ཡིན་ནའི་དེ་ག་ཞིག་གིས་ད་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་དང་དཀྲོག་གཏམ་དང་དེ་ཚོ་བྱ་བ་དེ་བཀག་ཐུབ་ཀྱི་རེད། ཚོགས་འདུའི་ནང་ལོགས་ལ་ད་བཀའ་མོལ་ལྷུག་པོ་ཡོང་ཡ་དང་ཨ་ནི་ལྷུག་པོ་ཡོང་བ་ཙམ་དུ་མ་ཡིན་པའི་འཇུ་ས་ཡོད་པ་ཅིག་སོ་ཡོད་པ་ཅིག་ད་སོ་མེད་པ་མ་ཡིན་པ་བྱས་ནས་རེད་བ། སོ་ཡོད་པ་ཅིག་ཨ་ནི་སྟོན་ཐུབ་པ་འདྲ་བོ་བྱས་ན་ད་རིང་ང་ཚོ་དེ་རྣམ་པ་ཚོ་འཛོམས་ཡ་རེད། གཅིག་ནས་ཕན་ཚུན་ཡག་པོ་ཞིག་ངོ་ཤེས་ཀྱི་རེད་བ། ང་ཡང་ཁྱེད་རང་ཚོ་མང་པོ་ཅིག་ཐེངས་མ་དང་པོ་མཇལ་གྱི་ཡོད་རེད། ཁ་ཤས་ཅིག་ངས་བལྟས་ཚོད་མཇལ་མྱོང་མ་གཏོགས་མཇལ་གྱི་ཐེངས་མ་དང་པོ་མཇལ་གྱི་ཡོད་རེད། མི་མི་ངོ་ཤེས་ཡ་ནེཊ་ཝོར་ཀིང་བྱས་དེ་ནས་ཡོང་གི་རེད། སོ་སོའི་ནང་འཛུལ་དེ་ནས་ནེཊ་ཝོར་ཀིང་ཡོང་ཡ་ཡོད་མ་རེད་བ། སྤྱི་བཏང་ཁ་པར་དང་དེ་ཚོ་ཡོད་རེད་དེ་ཡིན་ནའི་མི་དང་མི་ཐུག་ན་ཁོ་བྲོ་བ་ཁོ་རང་ག་ག་ཡ་ཐུག་ཡོད་རེད་བ། འོ་དེ་འདྲའི་ཡོད་དུས་ཨ་ནི་དེ་འབད་བརྩོན་གནང་རོགས་གནང་། ཨ་ནི་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁྱེད་རང་ལ་རེད། ཨ་ནི་ད་ལྟ་འདིའི་ནང་ལོགས་ལ་བོད་ཀྱི་ཐེབས་རྩ་གི་ཏན་ཏན་འགྱུར་བ་སྤུངས་ཡོད་རེད། ཨ་རི་དེ་སློབ་སྟོན་པ་ནོར་བཟང་ལགས་དང་ཨ་ནི་ཁྱེད་རང་ཚོ་ལས་བྱེད་མང་པོ་ཅིག་ཡོད་ས་རེད། ལོ་ཆུང་བ་མང་པོ་ཞིག་འདུག་ངས་མཇལ་མྱོང་མི་འདུག་ད་ལྟ་ལས་གཞི་དེ་རང་སྒང་ལ་ཡ་ཨ་ནི་ཆེད་མངགས་བསྐོ་བཞག་བྱས་བཞག་པ་རེད། ཨ་ཡོད་རེད། འདི་འདི་འགོ་ཚུགས་པ་ཙམ་དུ་མ་ཡིན་པ་བྱས་ཤིང་ད་འདི་དོན་འཁྱོལ་ཡ་ལ་ཡ་ཁྱེད་རང་ཚོ་ངོས་ནས་འབད་བརྩོན་ག་རེ་ག་རེ་བྱེད་དགོས་ཡོད། མཇུག་སྐྱོང་ག་རེ་བྱེད་དགོས་ཡོད། ད་འདི་ཚོ་ཚད་ལྡན་ཅིག་གནང་ཐུབ་པ་འདྲ་བོ་བྱས་ན་ང་ཚོ་དམ་ཟབ་ཅིག་གང་ཐུབ་ཐུབ་ཀྱི་རེད། དེ་མ་གཏོགས་ཅིག་གིས་འོ་ད་ཚོགས་འདུ་ཚོགས་ཚོགས་འདུ་ཚོགས་སྐད་ཆ་རྐྱང་རྐྱང་བཤད་སྐད་ཆ་རྐྱང་རྐྱང་བཤད་དམ་ཟབ་ཅིག་མེད་པ་བྱས་ན་ཨ་ནི་འགྲོ་སོང་གི་འཕར་མ་བཟོ་འདྲ་ཅིག་དང་དུས་ཚོད་འཕྲོ་བརླག་བཟོ་འདྲ་ཅིག་རེད་ཤག་ཨ་ནི་ཐུགས་རྗེ་ཆེ།